ཕྱི་ལོ་2025ལོ་ཡི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ཕར་ཕྱིན་བགྲོ་གླེང་ཉིན་གསུམ་པའི་ཚོགས་ཐེངས་ལྔ་པ་དེ་ཆགས་བསྡད་ཡོད་རེད། ད་རེས་ཚོགས་ཐེངས་ལྔ་པའི་ད་ལྟ་དམ་བཅའ་བ་དང་ལེགས་སྐྱེས་རྡོ་རྗེ་དང་། དེ་ནས་རྟགས་གསལ་བ་དགེ་བཤེས་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་ལགས་རེད་ཤག་དེ་རྣམ་པ་གཉིས་ལ་ཡ་དེ་གསུང་བཤད་གནང་ཡ་ལ་ནམ་རྒྱུན་བརྗོད་དོན་བྱས་སྐར་མ་25བྱས། དེ་ནས་རྟགས་གསལ་བ་ལ་ཡ་སྐར་མ་5དེ་རེད་ཤག་ད་ག་ནས་དེ་དམ་བཅའ་བ་ཁོང་ལེགས་སྐྱེས་རྡོ་རྗེ་རྫོང་སར་བཤད་གྲྭ་ནས་ཕེབས་ཤག་དེ་ཡིན་དུས་ག་ནས་རྫོང་སར་བཤད་གྲྭ་སྐོར་ཅུང་ཙམ་ངོ་སྤྲོད་ཞུ་བ་ཡིན་ན། རྫོང་སར་བཤད་གྲྭ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་འཇམ་དབྱངས་མཁྱེན་བརྩེ་དབང་པོས་དུས་རབས་18པའི་སྨད་ལ་ཁམས་སྡེ་དགེར་སྨད་ཤོད་ཞེས་པར་ཕྱག་བཏབ་པ་ནས་བཟུང་སྟེ་ད་ལྟ་བར་དུ་བོད་བརྒྱུད་ནང་བསྟན་ལ་འགྲན་ཟླ་དང་བྲལ་བའི་མཁས་པའི་དབང་པོ་དུ་མ་ཞིག་བསྐྲུན་ཡོད་པ་ཡིན་པ་རེད། དེ་ལ་བརྟེན་ནས་དུས་རབས་19པ་དང་20པའི་ནང་ལ་མཁས་པའི་འབྱུང་གནས་འཛམ་བུ་གླིང་ས་ཡི་གོ་ལ་འདི་ཡི་སྟེང་དུ་ལྟེ་བ་དེ་གྱུར་དུ་ཡོད་རེད། རྫོང་སར་བཤད་གྲྭ་ལ་བོད་སྡེ་དགེར་ཆགས་པའི་ཁམས་ཀྱི་བཤད་གྲྭར་ད་ལྟའི་ཆར་རིས་མེད་ཀྱི་དགེ་འདུན་པ་སློབ་གཉེར་བ་700ལྷག་ཙམ་ཡོད་རེད། དེའི་ནང་ནས་བརྒྱ་ཆ་ཕོན་ཆེ་བ་དེ་ས་སྐྱའི་དགོན་སྡེ་ཁག་ནས་ཕེབས་པའི་སློབ་གཉེར་བ་ཚོ་ཆགས་ཡོད་རེད། རྒྱ་གར་བཙན་བྱོལ་དུ་ཆ་བཞག་པ་ཡིན་ན། མཁྱེན་བརྩེ་ཡང་སྲིད་སྐུ་ཕྲེང་གསུམ་པ་ཁོང་གི་ཐུགས་རྗེ་དང་ལམ་སྟོན་འོག་ལ། མཁན་ཆེན་བདེ་བར་གཤེགས་པ་ཀུན་དགའ་དབང་ཕྱུག་གིས་ཟུང་འབྲེལ་གྱི་ཐོག་ནས་ཕྱག་བཏབ་ཤག་ཕལ་ཆེར་82 83ལ་ཕྱག་བཏབ་ཡིན་ས་རེད། མཁན་ཆེན་ཀུན་དགའ་དབང་ཕྱུག་ཁོང་བོད་རང་བཙན་མ་ཤོར་སྔོན་ལ། རྫོང་སར་བཤད་གྲྭ་ནས་བསླབ་པ་མཐར་སོན་དང་བཅས་པའི་སྒོ་ནས་ལོ་ངོ་བཅུ་ཕྲག་གཅིག་མ་ཟིན་གྱི་རིང་ལ་བོད་ལ་འཆད་ཉན་བྱས་ཡོད་རེད། དེའི་རྒྱུ་མཚན་གྱིས་བོད་ལ་དུས་འགྱུར་བྱུང་བའི་དབང་གིས་ཁོང་རྒྱ་ནག་གི་འཛིན་བཟུང་དང་བཅས་པའི་སྒོ་ནས་ཁམས་ཀྱི་བཙོན་ཁང་ཞིག་ལ་ལོ་25རིང་ལ་བཙོན་འཇུག་ཏུ་བྱུང་བ་ཡིན་པ་རེད། དེ་ནས་ཁོང་རྒྱ་ཆུའི་ནང་ལ་གློད་གྲོལ་ཐོབ་པ་ལ་བརྟེན་ནས་རྒྱ་གར་དུ་ཕེབས་ནས། དེའི་ཚེ་དགུང་ལོ་65ཕེབས་ཡོད་རེད་དེ། བསྟན་པ་དང་སེམས་ཅན་ལ་དམིགས་ནས་ཁོང་རྒྱ་གར་དུ་ཕེབས་ནས། མཁྱེན་བརྩེ་སྐུ་ཕྲེང་གསུམ་པའི་བཀའ་དགོངས་གཞིར་བཟུང་གི་ཐོག་ནས། ཉིན་མཚན་དབྱེར་མེད་དཔེ་ཁྲིད་གནང་བ་ལ་བརྟེན་ནས། ད་ལྟ་ཚ་འཛམ་གླིང་འདིའི་སྟེང་ལ་ཁོང་གིས་བསྐྲུན་བཞག་པའི་སློབ་མ་200ལྷག་ཙམ་གྱིས་གཞུང་རྒྱལ་ཕྲན་18དང་ལ་སོགས་པ་ལ་འཆད་ཉན་བྱས་དང་བྱེད་བཞིན་པ་དེ་ལྟ་བུའི་རྫོང་སར་བཤད་གྲྭ་ནས་ཕེབས་པའི་ད་ལྟ་དམ་བཅའ་བ་ལེགས་སྐྱེས་རྡོ་རྗེ་ཁོང་སྤྱིར་བཏང་ཕ་ཡུལ་འབྲུག་ནས་རེད་ཤག་ཁོང་། དེ་ནས་ཁོང་ད་ལྟ་སློབ་དཔོན་ལོ་རིམ་མཐའ་མ་གི་སློབ་ཕྲུག་ཅིག་རེད་ཤག་དེ་ནས་ཁོང་ད་ལྟ་འདི་ཚོགས་འདུ་ལ་འཛུལ་ཞུགས་ལ་ཕེབས་པ་ལ་ཧ་ཅང་གི་དགའ་སྤྲོ་དང་བཅས་པའི་སྒོ་ནས་དགའ་བསུ་ཞུ་ཡ་དང་། དེ་ནས་ཁོང་གིས་ད་ལྟ་འདི་མ་གསུང་བཤད་གནང་ཡག་སྐོར་དེ་འདི་རེད་འདུག་ད་ལྟ་རིགས་ཀྱི་སྐོར་དེ་ལ་རེད་ཤག་སྤྱིར་བཏང་དེ་ང་ཚོ་ནོར་མེད་ན་འདི་ང་ཚོ་ད་ལྟ་འདི་མ་ཐོག་གི་ནང་ལ། རང་རྒྱལ་གྱི་གཞི་ལམ་འབྲས་གསུམ་སྐོར་ལ་གསུངས་འདུག་ཁོང་གིས་ད་ལྟ་རྩོམ་ཤོག་དེ་ཀུན་མཁྱེན་ཁོང་རང་ཉིད་པའི་བསོད་ནམས་སེང་གེ་གི་གསུང་གཞིར་བཟུང་གི་ཐོག་ནས་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་ཀྱི་སྐོར་དེ་ལ་སྤྱིར་བཏང་རྩོམ་བཞག་འདུག་དེ་དེ་འདྲ་ཞིག་རེད་ཤག་དེ་ནས་ང་ཚོ་འདི་རྟགས་གསལ་བ་འབུམ་རམས་པ་གི་ནང་བསམ་གཏན་ཚུལ་ཁྲིམས་ཁོང་ཝཱ་ར་ཎ་སིར་སློབ་ཞུགས་བྱས་ནས་རིམ་པས་བསླབ་པ་མཐར་སོན་དང་བཅས་པའི་སྒོ་ནས་ད་ལྟ་རྒྱ་གཞུང་གི་དགེ་རྒན་གནང་དང་གནང་བཞིན་པ་དེ་འདྲ་ཞིག་ཆགས་ཤག་དེ་འདུག་ཁོང་ལ་ཡང་དེ་རྟགས་གསལ་བར་དེ་ཕེབས་པ་ལ་དགའ་བསུ་དང་བཅས་པའི་སྒོ་ནས་གདན་འདྲེན་ཞུ་བ་དང་ཆབས་ཅིག་དེ་དམ་བཅའ་བ་ཆེ་ནས་གསུང་བཤད་དབུ་འཛིན་ཞུ་ན་འགྲིག་ས་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་སྟོན་པ་ཐུབ་པའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་ཨ་ནི་འཇམ་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་དང་འབྲེལ་ནས། ཝཱ་ཎ་མཐོ་སློབ་འདིས་གོ་སྒྲིག་གནང་བཞག་པའི་གོ་སྟོན་ཤེར་ཕྱིན་བགྲོ་གླེང་འདིའི་ཚོགས་རྒྱན་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་བའི་ད་ ད་ལྟ་གསོ་སྐྱོང་བ་དང་གླེང་སློང་གཉིས་ཀྱི་གཙོ་བོར་གྱུར་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་མཐོ་སློབ་འདིའི་དགེ་སློབ་ཡོངས་སུ་རྫོགས་པ་ལ་ངས་གུས་ཕྱག་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ཆ་ནས་འདི་ལ་ཨ་ནི་ང་ཚོ་ཕར་དགོན་པ་ནས་ཕེབས་ཏེ་ཨ་ནི་མཁན་པོ་རྣམ་པ་ཕེབས་བྱུང་རེད། ཡིན་ན་ཡང་ཁོང་རྣམ་པ་ཨ་ནི་དཔེ་ཁྲིད་དང་འདི་ཚོ་གི་རྐྱེན་པས་ཨ་ནི་ཕེབས་མ་བྱུང་རེད། ཨ་ནི་དེ་ཁོང་ཚོའི་གི་སྐུ་ཚབ་དང་མཚོན་ཐུབ་ཡ་དེ་ཡོད་མ་རེད། ཁོང་ཚོའི་གི་ཚབ་བྱས་ནས་ངས་འདུག་ཡོང་བ་འདུག་ཡིན་ཞུ་ཡ་ཡིན། ད་འདི་ནས་མར་ངས་ཞུ་ཡས་ཀྱི་བརྗོད་བྱ་འདི་ད་རང་བཞིན་གནས་རིགས་ཟེར་ནས་མི་འདུག་བདེ་གཤེགས་སྙིང་པོའི་སྐོར་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་ཟེར་ཡ་དེ་ད་ལྟ་ཆེས་རྩོད་རྙོག་ཆེ་ས་ཀྱི་གཞི་ཅིག་ཡིན་པ་དང་། ལྷག་པར་དུ་དེ་ནི་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ཧ་ཅང་གི་རྒྱ་ཆེན་པོ་ཡིན་དུས། ངས་མ་ཡང་དག་པ་ཞིག་དང་མ་འཁྲུལ་བ་ཞིག་ཨ་ནི་རྣམ་པ་ཚོ་ལ་ཞུ་ཐུབ་ཀྱི་ཡོད་མ་རེད། ད་ལྷག་པར་དུ་རྣམ་པ་ཚོ་གིས་དེ་སྔ་གོ་མྱོང་མེད་པའི་གི་བློ་སྐྱེད་གསར་བ་དང་ཤེས་བྱ་གསར་བ་གང་དགོས་ཅིག་ཕུལ་ཡ་མེད། ད་འདི་ནི་མ་ངས་ཞུ་ཡ་དེ་རྣམ་པ་ཚོ་ལ་མཇུག་སྒྲིལ་རང་གི་ཚུལ་དུ་མ་ཞུ་ཡ་ཡིན། ད་འདི་ནི་མ་ངའི་རྩོམ་ཤོག་འདི་ཨ་ནི་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་བགོ་བཤའ་བྱ་བཞག་ཡོད། ད་དོན་ཚན་དང་པོ་དེ། རང་བཞིན་གནས་རིགས་སྤྱིའི་རྣམ་གཞག་ཟེར་ཡ་ཅིག་དང་། གཉིས་པ་དེ་ད་ལྟ་བདེ་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་མེད་བརྟག་པ་ཟེར་ཡ་ཅིག་དང་། ཐ་མ་དེ་མཐར་བསྡུས་ཏེ་མཇུག་བསྡུ་བ་ཟེར་ཡ་གི་དོན་ཚན་རྣམ་པ་གསུམ་གྱི་ཐོག་ལ་བགོ་བཤའ་བྱ་བཞག་ཡོད། ད་དེའི་དོན་ཚན་རྣམ་པ་གསུམ་པོ་དེ་ངས་མ་མདོར་བསྡུས་མདོར་བསྡུས་མ་ངོ་སྤྲོད་ཞུ་ཆོག་པ་ཞུ་ཞུ་ཡ་ཡིན། དང་པོ་རང་བཞིན་གནས་རིགས་ཀྱི་སྤྱིའི་རྣམ་གཞག་ཟེར་ཡ་དེ་སྤྱིར་བཏང་ངས་མ་རྩལ་འདོན་བྱས་ནས་ཞུ་ཡ་དེ་ཀུན་མཁྱེན་གོ་རམས་པ་གི་ད་ལྟ་སྦས་དོན་བཟང་པོ་གཏེར་གྱི་ཁ་འབྱེད་རེད། ད་ལྟ་ཤེར་ཕྱིན་གྱི་རྣམ་བཤད་ཅིག་ཡོད་རེད། དེ་གཞི་བཟུང་བྱས་ནས་ཞུ་ཡ་ཡིན། ད་ད་ལྟ་མ་ངས་མ་བྲིས་ཡོང་དེ་གྲུབ་མཐའ་སྨྲ་བ་བཞི་གི་རིགས་ཀྱི་སྐོར་ད་མདོར་བསྡུས་མདོར་བསྡུས་ཙམ་ཞིག་བྲིས་ཡོད། དེ་མ་ངོ་སྤྲོད་ཀྱི་ཚུལ་དུ་མ་གཏོགས་རྣམ་པ་ཚོ་ལ་གི་བློ་སྐྱེད་དང་དེ་ཚོ་གི་ཆེད་དུ་གང་དགོས་ཀྱི་མེད། ད་འདི་ལ་ཡང་ཀུན་མཁྱེན་གོ་རམས་པ་གིས་མ་གསུངས་ཡོད་དེ་དམིགས་བསལ་དམིགས་བསལ་ཏོག་ཙམ་ཏོག་ཙམ་མ་གསུངས་ཡོད་རེད། དེ་ཚོ་ངོ་སྤྲོད་ཞུ་ཆོག་པ་ཞུ། ད་ལྟ་བྱེ་བྲག་སྨྲ་བ་འདི་ཚོ་གི་རིགས་ལབ་ཡ་དེ་ངོས་བཟུང་ཡོང་དེ་ད་ལྟ་མཛོད་རྩ་བ་གི་ནང་ན་མ་ཆགས་ཕ་རོལ་བདེ་དག་ལས་གསུངས་པ་ནང་བཞིན་དུ་སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ཞིག་ལ་ནི་རིགས་ལབ་ནས་ངོས་བཟུང་གི་ཡོད་རེད། ད་དེ་ལྟ་བུའི་གི་རིགས་འདི་ལ་བརྟེན་ནས། སེམས་འདུ་འཛི་ལས་གཡེང་བ་དང་ལུས་རྣམ་རྟོག་ལས་གཡེང་བ་གཉིས་བར་དུ་བྱུང་གི་ཡོད་རེད་ཟེར། རྣམ་དེ་ལྟ་བུ་གི་སེམས་དབང་གཉིས་ལྡན་གྱི་སྒོམ་ན་གཉིས་ལྡན་སྒོ་ནས་སྒོམ་པ་ལ་རབ་ཏུ་བརྩོན་ཡོང་དུས་འཕགས་པ་ཟག་མེད་ཀྱི་ལམ་དེ་སྐྱེ་གི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བ་དེ་ཚོ་གི་རིགས་ཀྱི་ཐ་སྙད་ཤན་འབྱེད་ལ་ཨ་ནི་ཟག་མེད་ཀྱི་རིགས་ལབ་ན་མི་འདུག་འཕགས་མེད་ཀྱི་རིགས་འཕགས་པའི་རིགས་ལབ་ན་ཡང་འདུག་སེ་བཏགས་གནང་གི་ཡོད་ས་རེད། ད་འདི་རེད། ད་འདི་ལ་ཀུན་མཁྱེན་གོ་རམས་པ་གིས་གསུངས་ཡོང་དུས། ཨ་ནི་བྱེ་བྲག་སྨྲ་བའི་གི་ལུགས་འདི་ལ། དེ་འདོད་པའི་གི་ལུགས་དེ། ལུགས་ཀྱི་འདོད་པའི་གི་རིགས་དེ་རང་བཞིན་གནས་རིགས་ཀྱི་ཆགས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་རྐྱེན་དབང་གིས་འབྱུང་བའི་ཕྱིར་རོ་གསུངས་རེད། ད་རང་བཞིན་གནས་རིགས་ཟེར་ཡ་དེ་རྐྱེན་དབང་ལ་མ་ལྟོས་པར། ཨ་ནི་ད་ཆོས་ཉིད་ཀྱིས་ཐོབ་པ་ཅིག་ལ་བཞག་དགོས་ཡོད་རེད། དེ་ཡིན་ན་ཡང་དེ་ལྟ་བུའི་གི་རིགས་དེ་རྐྱེན་དབང་གིས་འབྱུང་བ་ཡིན་ཏེ་རང་བཞིན་གནས་རིགས་ཀྱི་བཞག་ཐུབ་ཀྱི་མ་རེད་གསུངས་འདུག་ལྷག་པར་དུ་ཀུན་མཁྱེན་གོ་རམས་པས་ག་རེ་གསུང་གི་ཡོད་འདུག་ཟེར་ལབ་ན། ལུགས་འདི་ལ་རང་བཞིན་གནས་རིགས་ཀྱི་ཐ་སྙད་མེད་པའི་ཕྱིར་རོ་གསུངས་ནས། ད་བྱེ་བྲག་སྨྲ་བའི་གི་གྲུབ་མཐའ་འདི་ལ་རང་བཞིན་གནས་རིགས་ཀྱི་དོན་དག་ཕར་ཞོག་ཐ་སྙད་ཙམ་ཡང་མེད་པ་དེ་འདྲ་གསུངས་ཡོང་གི་འདུག་ད་དེ་རེད། ད་དེ་ལྟ་བུའི་བྱེ་བྲག་སྨྲ་བའི་གི་ལུགས་ལ་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་པ་རེད་པས་ཟེར་ཙང་། མི་ངེས་ཟེར་དེ་དེ་ཡིན་ས་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ཉན་ཐོས་ཀྱི་འཕགས་ལམ་དང་རང་རྒྱལ་གྱི་འཕགས་ལམ་བསྐལ་པར་ངེས་པའི་གི་རིགས་དེ་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ཉན་ཐོས་ཀྱི་འཕགས་ལམ་དང་རང་རྒྱལ་གྱི་འཕགས་ལམ་དེ་ཐོབ་ཙ་ན་སངས་རྒྱས་དེ་འགྱུར་སྲིད་ཀྱི་མ་རེད་ཟེར། གང་ཟག་དེ། དེ་ལྟ་བུའི་གི་ད་གནད་འགག་ཐུག་ས་དེ་ཡང་གཙོ་མཐར་ཐུག་ཐེག་པ་གསུམ་དུ་བསྡུས་པ་ལ་ཕལ་ཆེར་ཐུག་གི་ཡོད་ས་རེད། དེ་ཡིན་ས་རེད་ཟེར། འདི་ལ་ད་དུང་ཀུན་མཁྱེན་གོ་རམས་པ་གིས་གསལ་བཤད་ཅིག་ག་རེ་གནང་ཡོད་ཟེར་ཡོང་དུས། བྱེ་བྲག་སྨྲ་བའི་གི་ལུགས་ལ་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་གསུངས་ཡོང་དུས། རིགས་ཆད་པའི་གི་རྣམ་གཞག་ཅིག་མེད་པ་གསུངས་ཡོང་གི་འདུག་ཡིན་པ་ཡིན་ན་ཡང་ལུགས་འདི་ལ་ཡང་ལོག་སྲེད་ཅན་གྱི་གང་ཟག་ཅིག་སྡོད་དགོས་ཀྱི་ཡོད་རེད། ཡིན་དུས་དེ་ལྟ་བུའི་ལོག་སྲེད་ཅན་གྱི་གང་ཟག་གི་རྒྱུད་ལ། ཨ་ནི་ད་ལྟ་འདོད་པ་ཆུང་ཞིང་ཆོག་ཤེས་པའི་གི་སེམས་རྒྱུད་དེ་སྐྱེ་མི་རུང་བ་ཡིན་དུས། དེ་ལྟ་བུའི་གི་གང་ཟག་དེ་མ་བྱེ་བྲག་སྨྲ་བའི་གི་ལུགས་ལ་རིགས་ཆད་པའི་གི་གང་ཟག་ལ་བཞག་ན་འགྲིག་གི་རེད་གསུངས་ནས་ཀུན་མཁྱེན་ཆེན་པོ་གིས་འདུག་སེ་གསལ་བཤད་ཅིག་གནང་ཡོད་རེད། ད་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་རིགས་ཀྱི་ངོས་འཛིན་མདོར་བསྡུས་ཅིག་རེད། ད་གཉིས་པ་དེ་མདོ་སྡེ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་ཆགས་བསྡད་རེད་བ། ད་དེའི་མ་ད་ལྟ་རྗེ་སེམས་མ་གི་ནང་ལོགས་ལ་རིགས་ཞེས་བྱ་བ་ནི་མདོ་སྡེ་པ་དག་གིས་རིགས་ཞེས་བྱ་བ་ནི་སེམས་ཀྱི་ས་བོན་གྱི་ནུས་པ་སྟེ་གསུངས་ཡོང་དུས། ཟག་མེད་ཀྱི་ས་བོན་འབྲས་བུ་འབྱུང་རིགས་ཀྱི་ནུས་པ་ཞིག་ལ་ཨ་ནི་མདོ་སྡེ་པ་རྣམས་ཀྱིས་རིགས་ལབ་ནས་འདུག་སེ་ངོས་བཟུང་གི་ཡོད་རེད། འདུག་གསུང་གི་འདུག་ད་དེ་ལྟ་བུའི་གི་མདོ་སྡེ་པ་གི་ལུགས་ལ་ཡང་བྱེ་བྲག་ད་ལྟ་གོང་གི་དང་མཚུངས་པར་ཨ་ནི་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་མ་ངེས་པ་དེ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་གང་ཡིན་ཟེར་ན་དེའི་གནད་འགག་ཐུག་ས་མ་མཐར་ཐུག་ཐེག་པ་གསུམ་དང་ལྡན་པ་ལ་ཐུག་གི་ཡོད་རེད། ད་དེ་ལྟ་བུའི་གི་བྱེ་བྲག་སྨྲ་བ་ད་ལྟ་མདོ་སྡེ་པའི་གི་ལུགས་ལ་ད་ལྟ་རིགས་ཀྱི་དབྱེ་བ་ལ་ད་ལྟ་བྱེ་བྲག་སྨྲ་བ་གི་རིགས་ཀྱི་དབྱེ་བ་ལ་བཞི་ཞིག་དབྱེ་བཞག་ཡོད་རེད། དེ་ངས་བགྲང་མ་དགོས་པ་བྱས་ནས། མདོ་སྡེ་པའི་གི་རིགས་ཀྱི་དབྱེ་བ་ལ་དམིགས་བསལ་གྱི་མདོ་སྡེ་པ་རང་རྐང་གི་གཞུང་ལ་དབྱེ་བཞག་པ་ཞིག་དམིགས་བསལ་ངས་མཇལ་མ་སོང་ལ། ཀུན་མཁྱེན་ཆེན་པོ་གིས་ཧ་ལམ་མེད་པའི་བཟོ་འདྲ་ཞིག་གསུངས་ཡོད་འདུག་དེ་ག་འདྲ་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་ཕར་དབྱེ་ན་དབྱེ་ཆོག་ས་རེད་ཟེར། རྟེན་གྱི་སྒོ་ནས་ཉན་ཐོས་ཀྱི་རིགས་རེད། རང་རྒྱལ་གྱི་རེད། ཐེག་ཆེན་གྱི་རིགས་ལ་ནི་མ་དབྱེ་མ་ཆོག་པ་གང་ཡང་མི་འདུག་ཟེར་ཡ་དེ་ཡིན་ས་རེད། ད་དེ་ཡིན་ན་ཡང་ལུགས་འདི་ལ་ནི་རིགས་ཆད་མ་ཆད་ཀྱི་རྣམ་གཞག་ཅིག་ཕལ་ཆེར་གསུངས་ས་མེད་པའི་བཟོ་འདྲ་ཞིག་འདུག་ད་དོན་གྱིས་ན་རིགས་ཆད་ཀྱི་གང་ཟག་ཅིག་ཁོང་གིས་ཡང་འདོད་དགོས་ཡོད་རྒྱུ་རེད། ད་དེ་མ་མདོ་སྡེ་པ་གི་རིགས་ཀྱི་ངོས་འཛིན་དེ་མདོར་བསྡུས་ཙམ་ཞིག་རེད་ད། དེ་ནས་མ་གསུམ་པ་དེ་སེམས་ཙམ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་དེ་ཆགས་ཀྱི་ཡོད་རེད། ད་སེམས་ཙམ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་དེ་མ་ཆོས་ཡོང་དེ། ད་ལྟ་སེམས་ཙམ་པའི་ལུགས་ལ་ཡང་གཉིས་བྱུང་ཡོད་རེད་བ། ད་སློབ་དཔོན་ཐོགས་མེད་ཀྱི་ལུགས་གཅིག་དང་ཕྱོགས་གླང་གི་ལུགས་གཅིག་ད་ཐོགས་མེད་ཀྱི་ངོས་བཟུང་ཡོད་དེ་ད་ལྟ་བྱང་ས་གི་ནང་ལ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་རིགས་དེ་ནི་ཐོགས་པ་མེད་དུ་འོང་བ་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་དེ་གསུངས་པ་ནང་བཞིན་དུ། ཀུན་གཞི་རྣམ་ཤེས་པ་ལ་ཡོད་པའི་ཟག་མེད་ཀྱི་ས་བོན་འབྲས་བུ་སྐྱེ་རུང་གི་ནུས་པ་ཞིག་ལ་ནི་འདུག་ངོས་བཟུང་དགོས་ཀྱི་རེད་གསུང་གི་འདུག་ད་དེ་ལྟ་བུའི་གི་རིགས་དེ་ལ་ཡང་རིགས་ངེས་པ་དང་མ་ངེས་པ་གཉིས་སུ་དབྱེ་ནས། རིགས་ངེས་པ་ཟེར་ཡ་དེ། ད་ཐོག་མ་མེད་པ་ནས་ཡོད་པ་རྐྱེན་དབང་གིས་བྱང་ཆུབ་གཞན་དུ་འགྱུར་མི་ནུས་པ་ཞིག་ལ་རིགས་ངེས་པ་དུ་བཞག་དགོས་རེད་གསུང་གི་འདུག་རིགས་མ་ངེས་པ་ཟེར་ཡ་དེ། ད་ལྟ་ཨ་ནི་རྐྱེན་དབང་གིས་ཐེག་པ་གསུམ་ཀའི་རྒྱུར་འགྱུར་དུ་རུང་བ། ད། རེད། རྐྱེན་དབང་གིས་ཐེག་པ་གསུམ་ཀའི་རྒྱུར་འགྱུར་དུ་རུང་བའི་རིགས་ཅིག་ལ་ནི་རིགས་མ་ངེས་པ་ལ་ནི་འདུག་བཞག་དགོས་རེད་གསུང་གི་འདུག་ཡིན་ནའང་དེ་ལྟ་བུའི་གི་སེམས་ཙམ་པ་གི་ལུགས་ལ་ཡང་ཨ་ནི་གྲུབ་མཐའ་སྨྲ་བ་གོང་གི་གཉིས་དང་གཅིག་མཚུངས་བྱས་ནས་ཨ་ནི་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་མ་ཁྱབ་པ་དེ་གཅིག་པ་གཅིག་རྐྱང་རེད། ཐམས་ཅད་མཐར་ཐུག་ཐེག་པ་གསུམ་དུ་འདུས་པའི་གི་ལུགས་ཡིན་ཙང་། ད་དེ་ནས་སེམས་ཙམ་པ་གི་ལུགས་ལ་ནི་རིགས་ཆད་ཀྱི་གང་ཟག་ཡོད་པ་ནི་དཔེ་མི་སྲིད་པའི་སྲིད་པ་རེད་བ། དེ་རེད། ད་ཡིན་ན་ཡང་ད་ལྟ་སློབ་དཔོན་ག་རེ་ཞུ་དགོས་རེད་གོ། ད་ལྟ་ཕྱོགས་གླང་གི་8700མ་ནང་ལ་རིགས་དེ་པ་ངོས་བཟུང་ཡོང་དེ་གོང་དང་མི་འདྲ་བར་ཨ་ནི་དེ་ལྟར་རྣམ་ཤེས་རང་བཞིན་རིག་བརྩེ་དང་ཤེས་རབ་བདག་ཉིད་ཡིན་གསུངས་པ་ནང་བཞིན་དུ་བརྩེ་བ་དང་ཤེས་རབ་ཞིག་ལ་ཨ་ནི་རིགས་ལ་ནི་ངོས་བཟུང་གི་ཡོད་རེད། ངོས་བཟུང་བ་རེད་ཟེར། ད་དུས་མ་སེམས་ཙམ་པའི་ལུགས་ལ་ཡང་མ་འདྲ་བ་གཉིས་རྣམ་པ་དུ་ཡོང་གི་འདུག་འདི་རེད། ད་བཞི་པ་དེ་དབུ་མ་པའི་ལུགས་ཀྱི་རིགས་དེ་རེད། ད་དབུ་མ་པ་གི་ལུགས་དེ་རིགས་དེ་མ་ངོས་བཟུང་ཡིན་དེ་ད་ལྟ་ཀླུ་སྒྲུབ་ཀྱིས་ད་ལྟ་གང་ཞིག་ཀུན་ཏུ་མ་ཤེས་པའི་སྲིད་པ་གསུམ་ན་རྣམ་འཁོར་ཞིང་། སེམས་ཅན་ཀུན་ལ་ཉེ་གནས་པའི་ཆོས་ཀྱི་དབྱིངས་ལ་ཕྱག་འཚལ་ལོ་གསུངས་པ་དང་། ཚིག་གསལ་གྱི་ནང་ལོགས་ལ་འདིར་རྗེ་བཙུན་གྱི་ཞལ་སྔ་ནས་རིགས་ཞེས་བྱ་བ་ནི་ཆོས་ཀྱི་དབྱིངས་ཡིན་པར་བཞེད་ལ་གསུངས་པ་ནང་བཞིན་དུ། ད་ལྟ་ཚིག་གསལ་ལ་དེ་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ལས་མ་རེད། ད་ལྟ་ངས་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ད་ལྟ་ཤེར་ཕྱིན་གྱི་རྣམ་བཤད་ཚིག་གིས་རབ་ཏུ་གསལ་བ་ཞེས་རེད་བ། འདི་རེད། མ་ངས་མ་བསྡུས་བྱས་ནས་ཚིག་གསལ་ལ་ནི་མ་བྲིས་བཞག་ཡོད། དེ་རེད། ད་དུས་ཡིན་དེ་ད་དབུ་མ་པ་རྣམས་ཀྱི་རིགས་ལ་ཡི་དེ་མདོར་བསྡུས་ན་ཡ་ཤེས་ན་མ་ཤེས་ན་ཁོ་སེམས་ཀྱི་གནས་ལུགས་ཆོས་ཉིད་ཅིག་ལ་བཞེད་ཀྱི་ཡོད་པ་དེ་དཔེ་མི་སྲིད་པའི་གསལ་བོ་རེད་འདུག་དེ་གཞུང་མང་པོ་ཞིག་ལ་ཡོང་གི་འདུག་དེ་ཡིན་ཙང་ཨ་ནི་དབུ་མ་པ་གི་ལུགས་ལ་སྤྱི་ཡོངས་ནས་ངོས་བཟུང་ཡིན་དེ་སེམས་ཀྱི་གནས་ལུགས་ལ་ཡི་དེ་ཆོས་ཉིད་ཅིག་ལ་ངོས་བཟུང་དགོས་ཀྱི་འདུག་དེ་ལྟ་བུའི་དབུ་མ་པ་གི་རིགས་ལ་ཆོས་དབྱིངས་ལ་དབྱེ་བ་ཡོད་རེད་པས་ཟེར་ན། ད་ཆོས་དབྱིངས་ལ་རང་རྒྱུད་ངོ་བོའི་སྒོ་ནས་དབྱེ་བ་མེད་ཟེར་དེ་ཡིན་ས་རེད། ད་ལྟ་ཤེར་ཕྱིན་རྩ་བ་ནང་ལོགས་ལ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་གསུངས་པ་ནང་བཞིན་དུ། ཆོས་དབྱིངས་རང་གི་ངོ་བོ་ནས་ཡོད་མིན་ཡིན་མིན་གྱི་སྤྲོས་པ་ཐམས་ཅད་དང་བྲལ་ཚར་བ་ཡིན་ཏེ། ཨ་ནི་རང་གི་ངོ་བོ་ནས་དབྱེ་བ་མེད་ཟེར་དེ་ཡིན་ས་རེད། ཡིན་ན་ཡང་ད་ལྟ་རྩ་བ་རང་གི་འདིའི་མཇུག་ཞབས་ལ་བརྟེན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་འབྱེད་ནང་གསུངས་པ་ནང་བཞིན་དུ། རྟེན་གྱི་སྒོ་ནས་དབྱེ་ན་མ་གཏོགས་དབྱེ་ཡ་ཡོད་ས་རེད། རྟེན་གྱི་སྒོ་ནས་དབྱེ་བ་འདི་ཡང་གནས་སྐབས་ཙམ་གྱི་སྒོ་ནས་དབྱེ་བ་མ་གཏོགས། མཐར་ཐུག་ན་ད་ལྟ་དབུ་མ་པའི་གི་ལུགས་ལ་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་པས་ཁྱབ་པ་རེད་ལབ་ཡ་དེ་ད་ལྟ་དབུ་མ་པ་རྣམས་ཀྱི་གནད་དམ་པ་རེད་ལབ་ནས་ཀུན་མཁྱེན་གོ་རམས་འཇམ་པོས་དེ་འདྲས་གསུངས་ཡོང་འདུག་དེ་ཡང་ཕལ་ཆེར་ཡིན་ཡ་ཡིན་དགོས་ས་རེད་ཟེར་འོ་འགྲོ་ཆེ་ཡོད་ཚོར་གྱི་འདུག་དེ་རེད། ད་གནས་སྐབས་ཀྱི་སྒོ་ནས་དབྱེ་བ་གསུམ་རེད། མཐར་ཐུག་ན་སངས་རྒྱས་ཀྱི་རིགས་ངེས་པས་ཁྱབ་པ་དེ་དེ་རེད། ད་དབུ་མ་པའི་གི་ལུགས་ལ་རིགས་ཆད་པ་དེ་བདེན་མི་བདེན་ཟེར་དེ། དཔེ་རྩོད་རྙོག་ཆེན་པོ་ཅིག་ཡིན་ས་རེད། སྤྱིར་བཏང་ས་པཎ་གྱིས་ད་ལྟ་ཐུབ་པ་དགོངས་གསུམ་གྱི་གོ་ལ་ལ་ག་རེ་གསུངས་ཡོད་ཟེར་ན། རིགས་ལ་རང་བཞིན་གྱི་གནས་རིགས་དང་རྗེས་འཇུག་གི་རིགས་གཉིས་ལས། དང་པོ་ནི་སེམས་ཅན་ཐམས་ཅད་ལ་ཡོད་ལ། གཉིས་པ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡོད་ཀྱི། མ་བསྐྱེད་པ་ལ་ནི་མེད་དོ་གསུངས་ཡོང་དུས་རང་བཞིན་གྱི་གནས་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་པ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་ལྟ་རྗེས་འཇུག་གི་རིགས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡོད་པ་མ་གཏོགས་མ་བསྐྱེད་པ་ལ་མེད་པ་གསུངས་ཡོད་རེད། ཡིན་ན་ཡང་འདིའི་འོག་གི་ཞབས་རང་ལ་ད་ལྟ་ས་པཎ་གྱིས་ག་རེ་བཀའ་གནང་ཡོང་ཡོད་རེད་ཟེར་དུས། དོན་གྱིས་ན་འཁོར་བ་མཐའ་མེད་དུ་འདོད་པ་ལྟར་ན་དོན་གྱིས་རིགས་ཆད་པར་ལྟ་སྟེ་གསུངས་ནས། དོན་གྱིས་ན་དབུ་མ་པ་རྣམས་ཀྱིས་རིགས་ཆད་ཀྱི་གང་ཟག་དེ་དགོས་པ་ཨ་ནི་བཟོ་འདྲ་ཞིག་གསུངས་ཡོད་རེད། འདི་ལ་ནི་མཁས་པ་རྣམས་ཀྱིས་གསུངས་ཡོད་དེ། ད་ཁ་ཤས་ལ་ན་དེ་རྗེས་འཇུག་གི་སྒྲ་དགོངས་པ་རེད་གསུངས་ཡང་དེ་མང་པོ་ཡོང་གི་འདུག་ཡིན་ན་ཡང་དེ་ཚོ་མ་པ་ག་རེ་ཞུ་དགོས་རེད། ད་ཚིག་དང་འབྲེལ་ཞེ་དྲག་རང་ཆགས་ཀྱི་མི་འདུག་དེ་ག་འདྲ་ཡིན་ན་ཧ་གོ་མ་སོང་ཟེར་ན། དགོངས་པ་ངོ་མ་ཁོ་རང་དེ་རང་སེམས་ཅན་ཐམས་ཅད་ལ་ཡོད་ཟེར་དེ་ཡིན་ས་རེད། ད་མ་ས་བཅད་གཉིས་པ་དེ་རེད། ད་ས་བཅད་གཉིས་པ་དེ་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མེད་ལ་བརྟག་པ་དེ་རེད། དེ་ལ་ཡང་དཔལ་ལྡན་ས་སྐྱ་མཁས་པ་ནང་ལོགས་ཡ་བཞེད་པ་མ་འདྲ་བ་དཔེ་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་ངས་མ་ས་བཅད་ནང་ལ་ཡང་རང་རེ་དཔལ་ལྡན་ས་སྐྱ་པའི་མཁས་པ་རྣམས་ཀྱི་བཞེད་པ་ངོས་བཟུང་བ་དང་ཀུན་མཁྱེན་བླ་མའི་བཞེད་པ་ལུང་རིགས་ཀྱིས་གྲུབ་པ་ལ་ནི་གཉིས་ངོས་བཟུང་ཡོད་རེད་ས་བཅད། དེ་ཡིན་དུས་ད་དུང་ས་བཅད་དེ་ག་རེ་ངོས་བཟུང་ཡོད་རེད་ན། ད་འདི་དེ་རེད། ད་དཔལ་ལྡན་ས་སྐྱ་པའི་མཁས་པ་ནང་ལོགས་ཡ་ད་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ཚོ་ནང་ཚོ་ལ་ཡ་བཞེད་པ་མི་འདྲ་མང་པོ་ཡོང་ཡོད་དུས་ངས་མ་བཞེད་པ་ཏིས་ཏིས་མ་དྲངས་ཤེ་ན་ཡག་པོ་འདུག་དྲན་གྱི་ཡོད། ད་དང་མ་དེ་དེ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མ་ངོས་བཟུང་ཡོང་དེ། ད་ལྟ་ལུང་བསྟན་རྒྱ་མཚོའི་ནང་ལ་དེ་འདྲ་རོ་ཞིག་གསུངས་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་བ་དང་སེམས་ཀྱི་ཆོས་དབྱིངས་གཉིས་སུ་འགྱུར་ལ། དེ་གཉིས་དབྱེར་མེད་པ་ལ་རང་བཞིན་གནས་རིགས་གསུངས་ནས། དེ་ནས་རང་བཞིན་གནས་རིགས་ཀྱི་མཚན་ཉིད་བཞག་ཡོང་དེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་གློ་བུར་དྲི་མས་རྣམ་པར་དག་པ་སངས་རྒྱས་ཀྱི་ཆོས་སྐུར་འགྱུར་རུང་བ་གསུངས་ཡོད་རེད། ཡོན་ཏན། ད་རང་བཞིན་གནས་རིགས་ཟེར་ཡ་དེ་གློ་བུར་གྱི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཅིག་ལ་ངོས་བཟུང་ཡོད་རེད། བཟུང་བཞག་ཡོད་རེད། ད་འདི་ལ་ངོ་བོའི་སྒོ་ནས་དབྱེ་བ་ན་ངོ་བོའི་སྒོ་ནས་དབྱེ་བ་དེ་མེད་པ་དེ་ཁོང་གིས་ཡང་བཤད་ཀྱི་ཡོད་རེད། ཡིན་ན་ཡང་མ་ལྡོག་པའི་སྒོ་ནས་དབྱེ་ཡོང་དུས་དམིགས་བསལ་འདྲ་བོ་ཅིག་ག་རེ་གསུངས་ཡོད་རེད་ཟེར་ཡོང་དུས། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དང་དྲི་མ་དང་བཅས་པའི་སེམས་ཀྱི་རང་བཞིན་ཟེར་བ་གཉིས་གཉིས་གསུངས་ཡོད་རེད། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་ནམ་ཞིག་ན་ངོ་བོ་ཉིད་སྐུ་འབྱུང་རུང་ཡིན་པའི་རྒྱུ་མཚན་གྱིས་འདི་ལ་ཐ་སྙད་ཨ་ནི་ཆོས་ཉིད་རང་བཞིན་གནས་རིགས་ཟེར། དེ་ནས་དྲི་མ་དང་བཅས་པའི་སེམས་ཀྱི་ཨ་ནི་རང་བཞིན་འོད་གསལ་བ་དེ་ལ་ཨ་ནི་འདུ་བྱེད་ག་རེ་གོ་ཆོས་ཅན་རང་བཞིན་གནས་རིགས་ལ་འདོད་ཚུལ་གཉིས་གསུངས་ཡོད་རེད། དེ་ནས་བདེ་གཤེགས་སྙིང་པོ་ལ་ཡོད་དེ་ངོས་འཛིན་དེ་སེམས་རང་བཞིན་རྣམ་པར་དག་པའི་དབྱིངས་དེ་བདེ་གཤེགས་སྙིང་པོའི་མཚན་ཉིད་གསུངས་པ་ནང་བཞིན་དུ་ཨ་ནི་དྲི་མ་ལས་རྦད་བྲལ་བའི་གི་སེམས་ཀྱི་གནས་ལུགས་མཐར་ཐུག་པ་ལ་ངོས་བཟུང་ཡོད་རེད། མདོར་ན་སེམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་སེམས་ཅན་གྱི་རྒྱུད་ལ་ཁོ་ན་ལ་ཡོད་པ་དང་རིགས་ལ་ཡོད་དེ་རང་བཞིན་གནས་རིགས་ལ་ཡོད་དེ་མ་སེམས་ཅན་གྱི་རྒྱུད་ལ་ཡོད་པ་དུ་གསུངས་ཡོད་རེད། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་རེད། ཀུན་མཁྱེན་རོང་སྟོན་ཆེན་པོ་གིས་གསུངས་ཡོང་དུས་ཨ་ནི་རིགས་ལ་ཨ་ནི་རང་བཞིན་གྱི་གནས་རིགས་དང་། རང་བཞིན་གནས་རིགས་དེ་ཡང་འདུ་བྱེད་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་ལ་ནི། འདུ་བྱེད་རང་བཞིན་གནས་རིགས་ཟེར་ཡ་དེ་སེམས་གསལ་བའི་ཆ་ནས་ངོས་བཟུང་། འདུས་མ་བྱས་རང་བཞིན་གནས་རིགས་དེ་སེམས་སྟོང་པའི་ཆ་ནས་འདུག་སེ་ངོས་བཟུང་གི་ཡོད་རེད། ད་འདི་ལ་ཡང་ནི་ཀུན་མཁྱེན་ཆེན་པོ་མང་པོ་གསལ་བཤད་ཅིག་གནང་ཡོད་རེད། ད་དེ་མ་རེད་ནས་ཞུ་མ་དགོས་ཞེས་འདུག་སེ་ཞིག་རེད་ས་མ་རེད། དེ་གསུམ་པ་དེ་ད་ལྟ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་རེད། མང་ཐོས་ཀླུ་སྒྲུབ་རྒྱ་མཚོ་གིས་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསལ་སྟོང་ཟུང་འཇུག་ལ་ངོས་བཟུང་གི་ཡོད་རེད། གསལ་སྟོང་ཟུང་འཇུག་འདི་ལ་ངོས་བཟུང་བ་དེ་ཡང་གསལ་སྟོང་ཟུང་འཇུག་གི་སྟེང་དུ་ཡོད་པའི་གི་གསལ་བའི་ཆ་དང་སྟོང་པའི་ཆ་དང་ཟུང་འཇུག་གི་ཆ་གསུམ་ཀ་རེ་རེ་ནས་ལྡོག་པ་ནས་ངོས་བཟུང་བ་མ་གཏོགས། གསུམ་པ་ངོས་བཟུང་མ་གཏོགས་རེ་རེ་ནས་བདེ་གཤེགས་སྙིང་པོ་རེད་ཟེར་གསུངས་ཡོད་རེད། དེ་དམིགས་བསལ་ཕྱིར། དེ་ནས་ད་དེ་རང་རེད། ད་ལྟ་ཀུན་མཁྱེན་གོ་རམས་པ་གིས་དེ་རེད། ད་ཀུན་མཁྱེན་གོ་རམས་པ་གིས་ད་ལྟ་བཞེད་པ་ལུང་རིགས་ཀྱིས་གྲུབ་པ་ལ་ཡི་དེ་རེད། ད་ལྟ་ཀུན་མཁྱེན་གོ་རམས་པ་གིས་རང་བཞིན་གནས་རིགས་དེ་མ་འདོན་ཡོང་དེ་མཚན་ཉིད་ལ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་གང་ཞིག་གློ་བུར་དྲི་མས་རྣམ་པར་དག་པ་དང་སངས་རྒྱས་ཀྱི་ཆོས་སྐུར་འགྱུར་རུང་བ་གསུངས་ཡོད་རེད། དེ་ཡིན་དེ་རང་བཞིན་གནས་རིགས་ཟེར་ཡ་དེ་ཨ་ནི་དྲི་མ་དང་བཅས་པའི་གློ་བུར་གྱི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་གནས་ལུགས་དེ་རང་རང་ངོས་བཟུང་གི་ཡོད་རེད། དེ་ལྟ་བུ་ཡིན་དེ་ཡང་འདུས་མ་བྱས་ཡིན་པ་ཨ་ནི་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། དེ་ཡིན་དེ་འདུས་མ་བྱས་ཀྱི་ངོ་ལ་སྡོད་ཀྱི་ཡོད་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་ཨ་ནི་ཐོག་མ་མེད་པ་ནས་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ཡོད་པ་དགེ་མི་དགེ་གི་རིས་སུ་མ་ཆད་པ། ཐབས་ཀུན་རྫོབ་ཀྱི་མཚན་ཉིད་གསལ་ཙམ་མ་འགགས་པ། རང་གི་ངོ་བོ་ལ་དཔྱད་ན་ཡོད་མིན་ཡིན་མིན་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བ་ཞིག་ལ་ངོས་བཟུང་དགོས་ཡོད་རེད་ཟེར་འདུག་བཀའ་གནང་གི་ཡོད་རེད། ད་མདོར་ན་བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་ལ་མུ་གསུམ་བཞག་གི་ཡོད་རེད། ད་དེ་རེད། ད་དེ་བདེ་གཤེགས་སྙིང་པོ་དེ་ད་སེམས་ཅན་གྱི་རྒྱུད་ལ་ཡོད་ཟེར་དེ་ཡང་ན་ཀུན་མཁྱེན་ཆེན་པོ་གིས་ད་ག་གསུངས་པ་མ་ཡིན་པ་དང་ལུང་ཁུངས་མང་པོ་ལ་གཏུགས་ནས་གསུངས་ཡོད་རེད། ད་ངས་མ་དཔེ་མཚོན་ཙམ་ཞིག་ཞུས་ན་ད་ལྟ་དཔལ་ཕྲེང་གི་མདོ་ནང་ལ་བཅོམ་ལྡན་འདས་བདེ་གཤེགས་སྙིང་པོ་ནི་ཉོན་མོངས་པའི་མ་བསྒྲལ་བ་ན་བདེ་གཤེགས་སྙིང་པོ་ཞེས་བྱའོ་གསུངས་པ་དང་སྙིང་པོ་གི་མདོ་ནང་ལ་དེ་ཉིད་ཕྱི་ནས་འདི་བདེ་གཤེགས་སྙིང་པོ་རྣམས་འབྱུང་ཡང་མ་བྱུང་ཡང་རུང་། སེམས་ཅན་དེ་དག་ནི་རྟག་ཏུ་བདེ་གཤེགས་པའི་སྙིང་པོའི་སྤྱོད་ཡུལ་ནོ་གསུངས་པ་ནང་བཞིན་དུ་དེ་ལ་སོགས་པ་ལ་ཁུངས་གཏུགས་ནས་མང་ཞིག་ཡོད་རེད། ད་དེ་དང་དེ་དང་དེ་ལ་སོགས་པ་མང་པོ་ཡོད་རེད། ཨ་ནི་དེ་ནས་སྐར་མ་ཞེ་དྲག་ཡོད་ས་མ་རེད། ཨ་ནི་དེ་རེད། ད་ལ་སོགས། མཐར་ད་མ་ཞུ་ཡས་དེ་ག་རེ་རེད་བས་ཟེར་ན། ཀུན་མཁྱེན་གོ་རམས་པ་གིས་བདེ་གཤེགས་སྙིང་པོ་ཟེར་ནས་མི་འདུག་རང་བཞིན་གནས་རིགས་ལ་ཡི་དེ་ག་བ་ངོས་བཟུང་གི་ཡོད་རེད་ཟེར་ཡོང་དུས། གསལ་བ་དང་སྟོང་པ་ཟུང་དུ་འཇུག་པའི་གི་ཆ། གསལ་བས་སྟོང་པ་མ་སྤངས། སྟོང་པས་གསལ་བ་མ་སྤངས་ཀྱི་ཟུང་འཇུག་དབྱེར་མེད་ཅིག་ལ་ངོས་བཟུང་གི་ཡོད་རེད་ཟེར་ཞུ་ཡས་དེ་འདི་ཡིན། དེ་ལྟ་བུ་དེ་ཡང་འདུས་མ་བྱས་ཡིན་པ་མ་གཏོགས་འདུ་བྱེད་ཀྱི་ཆ་རྩ་ནས་མེད་པ། འདུ་བྱེད་ཀྱི་ཆ་ཡོད་པ་ཡིན་པ་ལ་འདུ་བྱེད་མ་ཡིན་པ་ཅིག་ངོས་བཟུང་དགོས་ཀྱི་ཡོད་རེད། འདི་ཡང་མ་གི་སེམས་ཅན་བུ་སྒྲོན་མ་ནས་ཡ་གི་སངས་རྒྱས་ས་ལ་ཐུག་བར་དུ་ཡོད་པ་ཅིག་འདུག་བཀའ་གནང་གི་ཡོད་རེད་ཟེར། ད་དེའི་རྒྱབ་རྟེན་གྱི་ལུང་མང་པོ་ཡོད་རེད། དེ་ནས་ཡང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཨ་ནི་དེ་ཙམ་གྱིས། ལགས་སོ། ལགས་སོ། ད་འདི་རེད། ད་མ་མཇུག་བསྡུ་ལ་ཡི་དེ་རེད། ད་ངས་མཐར་མཇུག་བསྡུ་ལ་ཡི་དེ། ད་གོང་དུ་མ་ངས་སྤྱིར་བཏང་ནས་མཁས་པ་རྣམས་ཀྱི་བཞེད་པ་མ་འདྲ་བ་མང་པོ་ངོས་བཟུང་ནས། ད་འདི་ཚོ་ངོས་བཟུང་བ་མ་གཏོགས་ཆོང་སྐྱེ་བ་རྩ་ནས་མིན། ད་ལྟ་ངས་ཀུན་རང་ད་ལྟ་ང་རང་ཡིག་ཆ་གཙོ་བོ་ལྟ་ས་དེ་ཀུན་མཁྱེན་གོ་རམས་པ་ཡིག་ཆ་ཡིན་དུས་ཁོང་གི་ལུགས་གཞི་བཟང་འགྲོ་བ་མ་གཏོགས། ཨ་ནི་སྤྱིར་བཏང་མཁས་པ་གཞན་པ་དེ་ཚོ་དང་མིན་ལ་ཡི་དང་ཀུན་མཁྱེན་གོ་རམས་པ་རེད་ལ་ཡི་དེ་རྩ་བ་ནས་མིན་ཟེར། ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཨེ་མ་བོད་ལུགས་ཆོས་འདི་རྣམ་པ་བཞི། བདེན་གྱི་ཁུངས་བཅུག་མེད་ན་སོ་སོར་ཤར། སུ་ལ་ཞུགས་ཀྱང་ཚུལ་བཞིན་ཉམས་བླངས་དང་། མཁས་དང་གྲུབ་པ་ཡོན་ཏན་འབྱུང་བའི་ཕྱིར་གསུངས་པ་ནང་བཞིན་དུ། ད་གི་གོང་དུ་ཡང་དགེ་འདུན་ཚོས་བཀའ་གནང་བ་རེད་བ། བཀའ་གནང་བ་ནས་ཞུས་ཏེ་མཐར་བབས་ས་གཅིག་རང་ཡིན་གྱི་རེད་འགྲིག་གི་འདུག་ཡིན་ན་ཡང་སྤྱིར་དུ་ངས་དེ་གྲུབ་མཐའ་ཤེས་ཀྱི་མེད། ཡིན་ན་ཡང་བབས་ས་དེ་ག་རང་ཡིན་གྱི་རེད་ལབ་ཡིད་ཆེས་ཡོད། ལགས་སོ། དེ་ད་རང་ཡིན་ཟེར། ཐུགས་རྗེ་ཆེ། དེ་ཡིན་གྱི་འདུག་ང་ཚོ་ལྟ་ས་བ་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་ལགས་ནས་དེ་དྲི་བ་གནང་ཡ་རེད་ཤག་ཁྱེད་ལ་ཡང་སྐར་མ་6་ཡོད་རེད། དྲི་བ་དབུ་འཛུགས་གནང་རོགས་གནང་། འབུམ་རམས་ཆེན་པོ་ཀུན་མཁྱེན་གཉིས་མེད་ཉིད་དང་ངོ་བོ་དབྱེར་མེད་དུ་མཆིས་པའི་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་ལན་དགོས་དོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཆེན་མོའི་ཨ་ནི་ཚོགས་འདུ་འདི་ལ་ཨ་ནི་ཕེབས་པའི་ཨ་ནི་རྒན་ལགས་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྟབས་གཅིག་ཏུ། ད་འདི་ནས་མ་གླེང་སློང་གི་ད་གོ་སྐབས་འདི་ཡིན་པ་སོང་ཙང་། ད་གཅིག་ན་ད་གི་ད་ང་ཚོ་གོང་ལ་ཡ་ཞོགས་པའི་ཆ་ལ་ཨ་ནི་རིགས་ཀྱི་སྐོར་ལ་བགྲོ་གླེང་དང་གླེང་སློང་དང་གང་ཚང་དོགས་གཅོད་ཅིག་ཚར་བ་རེད་དེ། ད་དེ་ནས་དམིགས་བསལ་གྱི་ཡང་གླེང་སློང་ཐུབ་པའི་ཨ་ཡོད་མེད་ཟེར་ད་ང་རང་ཡང་ཡོང་ཐུབ་ཡ་མི་འདུག་ད་ཡིན་ན་ཡང་ད་ཡང་ཅིག་ སོ་སོ་ཡི་ད་རིག་པའི་རྣམ་དཔྱོད་ཀྱི་ཡང་བསམ་བློ་དེ་བཏང་ནས་སྐད་ཆ་ཁ་ཤས་ཅིག་མར་ཞུ་ཡས་འདོད་པ་བྱུང་ན། ཨ་ནི་ད་ལྟ་ད་གིན་ཞོགས་པ་ང་ཚོ་ད་རིགས་ཀྱི་སྐོར་ལ་བྱུང་བའི་སྐབས་ལ་ཨ་ནི་རྩོམ་ཤོག་འདི་ནང་ཐོན་ལ་ཡང་ད་ལྟའི་འདི་ནང་ལ་མི་ཐོན་པ་གཅིག་ད་ལྟ་ཨ་ནི་རིགས་ཟེར་གྱི་ད་སྒྲ་འབྱུང་སྟངས་ཅིག་ཨ་ནི་འདིའི་སྐབས་ལ་ཨ་ནི་ད་དུང་ང་ཚོ་མར་དམིགས་བསལ་པ་ལྟ་བ་ཡིན་ན་ཨ་ནི་གཉིས་སྣང་ནང་ལོགས་ལ་དེ་བས་ན་སས་བསྡུས་པ་རྣམས་ཀྱིས་ཉེ་བར་བྱས་པས་ན་རིགས་སོ་ཞེས། དེ་ནས་དེ་ཉིད་ལ་ཉེ་བར་རྒོལ་བར་སྐྱོབ་པར་བྱེད་པས་ན་རིགས་སོ་ཞེས་ནས་ད་རིགས་ཨ་ནི་འབྱུང་བྱེད་ཀྱི་སྒྲ་འདི་གོ་ཏྲ་ཟེར་གྱི་ཚིག་འདི་ནས་བྱུང་ནས་ཡང་མང་པོ་ཅིག་གིས་འདི་ལ་གོ་ནོར་ཐེབས་ནས་ནམ་རྒྱུན་ང་ཚོ་རིགས་ཟེར་འདི་རིགས་ཟེར་གྱི་ང་ཚོ་ཐ་སྙད་ལ་གོ་རྒྱུ་མང་པོ་ཅིག་ད་གིན་ཞོགས་པའི་རྒན་ལགས་ཀྱི་རྩོམ་ཤོག་ནང་ལ་བྲིས་བཞག་འདུག་ཡང་ཡ་ད་ག་འགྲོ་དུས་ཙ་ནས་ཨ་ནི་རིགས་ཟེར་འདི་ནམ་རྒྱུན་ང་ཚོ་གི་ད་ག་ས་ཝན་ཤ་ཟེར་ཡ་དང་ཀུ་ལ་ཟེར་ཡ་དང་དེ་ནས་འདི་མང་པོ་ཅིག་ལ་གོ་རྒྱུ་དུས་ཙ་ནས་ཡང་གོ་ནོར་ཐེབས་མཁན་མང་པོ་ཡོད་ས་རེད། ག་ཅི་ལ་ན་མཐའ་དཔྱོད་མང་པོ་ཅིག་གི་ནང་ལ་སྐབས་དེ་དུས་ཡང་ཀུལ་དང་ཨ་ནི་འདི་འདྲའི་ལ་ཨ་ནི་ཁ་ཚ་སྒྲ་བཤད་པ་ནི་ནོར་བའོ་ཟེར་མཁན་འདི་འདྲ་ཡོང་གི་འདུག་བྱས་ཙང་ང་ཚོ་སྐབས་དུས་ཟེར་དེ་གོ་ཏྲ་ཞེས་པའི་ཨ་ནི་གོ་དང་ད་གོ་ཞེས་པའི་སྒྲ་དེ་ལ་ཡང་ཡོན་ཏན་དགུ་འཇུག་པ་དེའི་ནང་ནས་སྐབས་སུ་བབ་པ་ས་ཟེར་ཡ་འདི་ནས་ཨ་ནི་ཡོང་གི་ཡོད་པ་དེ་གཉིས་སྣང་གི་འབྲེལ་བ་འདུག་ཟེར་རེད་ཤག་དེ་ནས་གཉིས་པ་ད་འདི་ནས་ད་གིན་ཡིན་རྒྱུ་ད་གིན་ད་བརྗོད་གཞི་གཅིག་པ་ཡིན་པ་སོང་ཙང་ང་རང་གིས་དྲི་བ་དེ་ཕར་ཕུལ་ཡིན། ད་ད་ལྟ་ཁོ་རང་ལ་ལྡོག་ཕྱོགས་ཞུ་ཡ་གཅིག་དེ་ས་བོན་དང་ནུས་པ་ཟེར་དེ་ང་རང་ནམ་རྒྱུན་སེམས་ནང་ལ་བདེ་བ་ཅིག་བསྡད་ཀྱི་མི་འདུག་ས་བོན་དང་ནུས་པ་ད་ད་ལྟ་ལྷག་པར་དུ་ད་ལྟ་ང་ཚོ་སེམས་ཙམ་པའི་རིགས་བཤད་པའི་སྐབས་ལ་ཆོས་དབྱིངས་ཀྱིས་ཐོབ་པ། ཆོས་དབྱིངས་ཀྱིས་ཐོབ་པའི་ད་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་ཆོས་ཉིད་ཀྱིས་ཐོབ་པ་ཟུར་དང་པོ་གཅིག་ཆོས་ཉིད་ཀྱིས་ཐོབ་པ་ཟེར་ཡ་དང་དེ་ནས་ས་བོན་ཟེར་ཡ་དེ་ང་ལ་ཨ་ནི་སེམས་ན་རྩ་ནས་བདེ་བོ་རེ་ཅིག་ཡོང་གི་མི་འདུག་ད་ང་རང་བག་ཆགས་ཀྱི་དབང་གིས་ཡིན་གྱི་རེད་པ། སོང་ཙང་ཨ་ནི་ཆོས་ཉིད་ཀྱིས་ཐོབ་པ་ཟེར་ཡ་དང་ག་ཚ་ད་ཡིན་ནི་ས་བོན་ལས་བྱུང་ན་རྒྱུ་རྐྱེན་གྱིས་སྐྱེ་དགོས་རེད་པ། ད་རྒྱུ་རྐྱེན་གྱིས་སྐྱེ་སོང་ན་ཡང་ན་རྒྱུ་རྐྱེན་གྱིས་སྐྱེ་བར་བྱེད་མཁན་དེ་ཆོས་ཉིད་བཞག་དགོས་རེད་པས། ཡང་ན་ཆོས་ཉིད་དེ་རྒྱུ་རྐྱེན་ལ་སྐྱེ་བ་དང་ཆོས་ཉིད་ལས་བཞག་པ་དེ་འགལ་བ་འདྲ་བོ་ཅིག་བཞག་དགོས་རེད་པས། འདི་ག་འདྲ་རེད་ཟེར། ལགས་སོ་ལགས་སོ། ད་ ལགས་སོ། ངས་འདི་ཅིག་ཞུ། ཅིག་ཞུ་བཞག་ལགས་སོ། དེ་རེད་ལ། ད་སེམས་ཙམ་པ་རྣམས་ཀྱིས་གསུངས་དེ་གི་ཆོས་ཉིད་ཀྱིས་ཐོབ་པ་གསུང་ཡ་དེ་མདོ་སྡེ་པ་དང་ཐུན་མོང་མ་ཡིན་པ་ཞིག་ཡོད་རེད། མདོ་སྡེ་པ་རྣམས་ཀྱིས་རིགས་ལབ་ཡ་དེ་པ་སྐྱེ་དབང་གིས་གསར་དུ་བཞག་པ་ཞིག་ལ་ངོས་བཟུང་གི་ཡོད་རེད། བཟུང་གི་ཡོད་རེད། ད་སེམས་ཙམ་པ་དེ་ཚོ་གིས་བཀའ་གནང་ཡོང་དུས་དེ་ང་ཟག་མེད་ཀྱི་ས་བོན་འབྲས་བུ་འབྱུང་རུང་གི་ནུས་པ་དེ་མདོ་སྡེ་པ་དང་འདྲ་ན་ཡང་མདོ་སྡེ་པ་དང་རྣམ་པ་ཐམས་ཅད་དུ་འདྲ་བ་རེད་ཟེར་ན་མ་རེད་ཟེར། ཕར་ཁྱད་པར་དུ་འཕགས་ཡའི་ཕྱིར་དུ་ཆོས་ཉིད་ཀྱིས་ཐོབ་པ་གསུངས་ཡོད་རེད། ད་ཆོས་ཉིད་ཀྱིས་ཐོབ་པ་གསུངས་ཡ་དེ་གདོད་མ་ནས་ཡོད་པ་ཞིག་ལ་ངོས་བཟུང་ཡོད་རེད་མ་གཏོགས་དེ་ལ་དམིགས་སུ་གོ་བ་ལེན་རྒྱུ་ཅིག་གང་ཡོད་མ་རེད། ས་བོན་ཟེར་ཡ་དེ་ད་ང་ཚོ་མ་འབྲས་བུ་སྐྱེད་བྱེད་ཀྱི་ས་བོན་ཅིག་ལ་གོ་ཡ་མ་རེད། ས་བོན་དང་དབུ་མ་པ་གི་ལུགས་ལ་དངོས་མེད་ཀྱི་རིགས་ལ་ཡང་ས་བོན་གྱི་ཐ་སྙད་སྦྱར། རྒྱུ་ཡི་ཐ་སྙད་སྦྱར་ནས་མང་པོ་ཡོང་འདུག་ཡོད་རེད། ད་ལྟ་ཀུན་མཁྱེན་ཁོ་རང་ཅན་པ་ལུང་གི་གཞིར་བཞག་བྱས་པ་ཡིན་ན་ཡང་འབྲས་བུ་ཆོས་སྐུ་ལ་ཡང་མཚན་ཉིད་ག་རེ་བཞག་ཡོད་ཡང་ཟེར་ན། སྦྱོར་ཞིང་འགུགས་པའི་འབྲས་བུ་རྣམ་སྨིན་མཐར་ཐུག་པ་ལས་འབྲས་བུ་གི་སྒྲ་སྦྱར་ཡོད་རེད། དེ་ས་བོན་ལབ་ཡ་དེ་ནམ་རྒྱུན་གྱི་ང་ཚོ་མྱུ་གུ་སྐྱེ་བར་བྱེད་པའི་གི་ས་བོན་རང་དེ་མ་རེད། འདི་ཟེར་གྱི་མེད་ད། ད་ལྟ་ས་བོན་ཟེར་དེ་རྒྱུ་ལ་གོ་བ་ལེན་དགོས་རེད་པས། རྒྱུ་ལ་གོ་ན་འགྲིག་གི་རེད་ཁོ། ཡིན་ནའང་སྐྱེད་བྱེད་ཀྱི་རྒྱུ་མ་རེད། ཐོབ་བྱེད་ཀྱི་རྒྱུ་རེད། ཐོབ་བྱེད་ཀྱི་རྒྱུ་ག་རེ་ཐོབ་བྱེད་རེད། ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་ལ་ངོས་བཟུང་དགོས་ཡོད་རེད། དེ་རེད། ལགས་སོ། དེ་ནས་ད་དེ་ནས་མ་འདི་ལ་རིགས་ཆད་པ་ཞེས་པའི་སྐབས་དང་ནམ་རྒྱུན་ང་ཚོ་ད་རིགས་ཆད་ཞེས་པའི་སྐབས་འདི་ལ་ཡང་ད་ལྟ་ང་ཚོ་ད་སེམས་ཙམ་པའི་ལུགས་ལ་རིགས་ཆད་པ་ཟེར་ཞེས་པའི་སྐབས་ལ་ད་སྒྲིབ་པ་ཤས་ཆེ་བའི་རྒྱུས་ཨ་ནི་གང་ཟག་གི་ས་བོན་དང་མི་ལྡན་པའོ་ཟེར། ད་འདི་ལ་ནི་ནམ་རྒྱུན་ང་ཚོ་ད་རིགས་ཆད་པ་ཁས་ལེན་མཁན་གྱི་གྲུབ་མཐའ་ཡང་ན་འདི་ངོས་འཛིན་ཁས་ལེན་མཁན་གྱི་ད་རྒྱ་གར་གཞུང་གི་རྒྱ་གར་གྱི་མཁས་པ་འདྲ་བོ་དེ་འདྲའི་ངོས་འཛིན་མཁན་དེ་འདྲའི་ཡོད་ན་ཡོད་རེད་པས། རིགས་ཆད་ཁས་ལེན་མཁན་འདི་དང་འདི་རེད་ཟེར་ནས་ད་ཁས་ལེན་མཁན་ཅིག་ཡོད་རེད་པས། ཨ་ལས་རིགས་ཆད་ཁས་ལེན་མཁན་གྱི་གང་ཟག་ཡོད་པ། གྲུབ་མཐའ་གསུངས་ཡིན་པས། ད་གང་ལྟར་ཁོས་ག་རེ་ གང་ཟག་འདི་ལ་གཟུགས་མོ་སྤངས་ནས་ད་གང་ཟག་འདི་དང་འདི་རེད། ད་གང་ཟག་གི་ཚེ་གང་ཟག་ཐོན་གྱི་མ་རེད་བ། གྲུབ་མཐའ་ཡོད་རེད། ད་གང་ཟག་གི་འདོད་མཁན་ཡང་ཡོད་རེད། ད་གྲུབ་མཐའ་གི་དབང་དུ་བྱས་ནས། སེམས་ཙམ་པའི་ གྲུབ་མཐའ་གི་དབང་དུ་བྱས་ནས་གང་ཟག་འདོད་མཁན་ག་ཚོད་དགོས་དགོས་ཡོད་རེད། ཡིན་ན་ཡང་དོན་དུ་ན་གང་ཟག་འདི་གི་འདི་དང་འདི་འདོད་ཀྱི་རེད་པས་ཟེར་ལབ་དེ་གཟུགས་མོ་སྤངས་ནས་མ་ངེས་ཚེ་ཐེ་ཅིག་གང་ཡང་ཡོད་མ་རེད་བ། ད་འདི་ད་གྲུབ་མཐའ་གི་སྒོ་ནས་གང་ཟག་དང་མ་བྱ་ཡ་མང་པོ་ཡོད་རེད་བ། ལགས་སོ། དེ་ནས་ལགས་སོ། ད་དྲི་བ་ཐ་མ་དེ་ཡིན་ན། ད་དྲི་བ་ཐ་མ་དེ་ད་བདག་གིས་ཐེངས་མ་མང་པོ་ཁ་སང་ནས་འདུག་སེ་ཡར་སློང་གླེང་སོང་འདུག་ད་དེ་ད་ལྟ་ཁོ་རང་ཡང་ཁ་ས་ད་ལྟ་དེ་ས་སྐྱ་ཕྱོགས་ན་ཡིན་ཙང་ཨ་ནི་ས་སྐྱ་པའི་སེམས་ཙམ་གྱི་སྐབས་ལ་བཤད་པའི་སྐབས་ལ་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་ད་དེ་ནི་ཨ་ནི་སེམས་ལས་གཞན་གང་ཡང་མེད་ཟེར་མཁན་འདྲ་བོ་ཞིག་ང་རང་ནམ་རྒྱུན་གོ་བ་དེ་འདྲའི་རག་གི་ཡོད། ད་སེམས་ལས་གཞན་གང་ཡང་མེད་ཟེར་དུས་ཙ་ནི་ཐམས་ཅད་སེམས་རེད་ཟེར་ཡོད་ན་སེམས་རེད་ཟེར་མཁན་གོ་བ་འདྲ་བོ་ཞིག་རག་གི་འདུག་ད་འདི་ཡིན་པ་འདི་ན་ད་ལྟ་འདི་ང་ཚོ་ད་ལྟ་སྐབས་སུ་མེད། དྲི་བ་འདི་ད་ལྟ་བཤད་ན་ཡིན་ད། དྲི་བ་འདི་བཤད་ན་ཡིན་ད། དྲི་བ་འདི་བཤད་ན་ཡིན་ད། དྲི་བ་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་ དུས་རབས་ཡ་གསུམ་པའི་སྐབས་ལ་ཡ་ད་ལྟ་རིག་བྱེད་ཀྱི་གོཌ་བར་ཟེར་ཡ་ཅིག་ན་བྱུང་། ད་ལྟ་ཨ་ནི་དུས་རབས་བརྒྱད་པའི་སྐབས་ལ་ཨ་ནི་ཤང་ཀ་ར་ཅཱརྱ། འདི་ནས་བཟུང་བྱས་ད་ལྟ་ང་ཚོ་ལ་སེམས་ཙམ་པའི་གཉིས་མེད་ཀྱི་ལྟ་བ་དེ་དང་རིག་བྱེད་ཀྱི་གཉིས་མེད་ཟེར་ཡ་གཉིས་དཔེ་གཅིག་པ་གཅིག་རྐྱང་རེད་ཤག་ཧ་ལམ་མ་སོང་ན་ཁོང་ཚོས་ཀྱི་ཚུར་རྐུ་མ་རྐུ་ནི་རྐུ་རྒྱོག་བཟོ་འདྲ་ཞིག་འདུག་ད་འདིའི་ལུགས་ལ་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་སེམས་ལས་གཞན་པ་གང་ཡང་མེད་ཟེར་བའི་ད་སེམས་ཙམ་གྱི་ད་ལྟ་འདི་ཁ་ཚ་ད་ལྟ་ས་སྐྱ་པའི་འདི་ལས་མེད་ཚུལ་གཅིག་དང་། ཨ་ནི་སེམས་ཙམ་པའི་ལུགས་ཀྱི་ད་ལྟ་ཨ་ནི་མཐར་ཐུག་ན་ཁ་ཚ་ད་ཁ་སུ་གུ་རེད་ད། ཁ་ཚ་ད་ཁ་ཚ་དེ་འདྲ་རིགས་ལ་མ་བཞག་པའི་སྐབས་ལ་ཨ་ནི་འདི་བཞག་ཡིན་པ། རིགས་བཞག་པའི་སྐབས་ལ་མར་རྒན་ལགས་སྐར་མ་གཅིག་གོ་བ་རྒན་ལགས། རྒན་ལགས་ང་ཚ་ག་ཚིག་གི་བཟོ་བྱུང་། དུས་ཚོད་རྫོགས་སོང་། དུས་ཚོད་སྐར་མ་2་ཐལ་བ་འགྲོ་སོང་། ད་གང་ལྟར་འདིའི་སྐབས་ཀྱི་བཤད་པའི་ད་ཁ་ཚ་ད་ལྟ་ཁོ་རང་ཚོ་ཤང་ཀ་ར་ཅཱརྱ་འདོད་པའི་ཨ་ནི་ཚངས་པ་ཆེན་པོའི་བདག་དེ་དང་ཨ་ནི་སེམས་ཙམ་པའི་ད་ལྟ་གཉིས་སུ་མེད་པའི་ལྟ་བ་གཉིས་ལ་ཁྱད་པར་བཞག་ན་བཞག་ཅིག་འདོད་མི་འདུག་ཟེར། འདི་ཡ་ཨ་ནི་ད་ལྟ་ས་སྐྱ་པའི་གི་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་འདི་གསུམ་མ་ཅིག་ང་ཚོ་གུང་བསྒྲིགས་པ་ཡིན་ན་ཨེ་འདྲ་འདྲ་བོ་ཅིག་བྱེད་ཐུབ་ས་འདུག་གས། ལགས་སོ། ད་རྒན་ལགས་ཀྱིས་ལོ་རྒྱུས་དང་སྦྱར་ནས་མང་པོ་གསུངས་སོང་ང་། དེ་ང་ལོ་རྒྱུས་ལ་ཞེ་ང་རྒྱུས་མངའ་མེད་དེ་དེ་ངས་དེའི་སྐོར་ལ་ཞེ་དྲག་ཞུ་ཡ་མེད། ཡིན་ན་ཡང་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་སོང་ཡིན་ཟེར་ན། ཁམས་གསུམ་ནི་སེམས་ཙམ་མོ་གསུངས་ཡ་དེ་ས་སྐྱ་པ་དེ་ཚོས་ཀྱིས་མ་གསུངས་ཡོང་དེ། ཁམས་གསུམ་དེ་སེམས་ལས་ལོགས་སུ་གྱུར་མ་མེད་པ་ཞིག་གསུངས་ཡོང་འདུག་ཡིན་ཏེ། སེམས་རང་ཁམས་གསུམ་ཡིན་པ་གསུང་གི་འདུག་ཟེར་སྐད་ཆ་འདྲ་བྱུང་འདུག་འདི་མ་རེད། རྩ་བ་ཉིད་ནས། ཁམས་གསུམ་ནི་སེམས་ཙམ་མོ་གསུངས་ཡོང་དེ་སེམས་ད་ལྟ་ས་སྐྱ་པ་རྣམས་ཀྱིས་གསུངས་ཏེ་སེམས་ཙམ་པའི་གི་ལུགས་ལ་ཁམས་གསུམ་ལབ་ཡས་དེ་སེམས་ལས་ལོགས་སུ་གྱུར་བ་མེད་པ་མ་གཏོགས་སེམས་ཡིན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་ལས་གཞན་དུ་གྱུར་བ་ཡིན་ན་འདི་ཡིན་དགོས་པའི་སྐད་ཆ་ཆགས་པ་དེ་རྩ་བ་ནས་ལེན་གྱི་ཡོད་མ་རེད། དེ་མང་པོ་ཡོད་རེད་མཚན་གཞི། ལགས་སོ། དམ་བཅའ་བ་དང་ས་བ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོའི་སྲོལ་རྒྱུན་ལྟར་དྲི་བ་དམངས་གཙོ་ནས་བྱེད་ཡ་ཡིན་འདུག་དང་པོ་དེ་བློ་བཟང་། སློབ་དཔོན་ཚུལ་ཁྲིམས། གཉིས་པ་དེ་ལྷ་རམས་པ་བློ་བཟང་རྒྱ་མཚོ། ལགས་སོ། ཨ་ནི་རྒན་ལགས་ལ་དེ་དྲི་བ་མ་ཞུས་པའི་སྔོན་དུ་གསལ་བཤད་ཐུང་ཐུང་ཅིག་དེ་ག་རེ་ཡིན་ཟེར་ན། ད་ཡིན་ང་ཚོ་ཧ་ཤང་དང་འབྲེལ་བའི་སྐོར་སྐད་ཆ་བཤད་པའི་སྐབས་སུ་དེ་གསལ་བོ་འདྲ་བོ་ཅིག་ཆགས་མ་སོང་། ག་རེ་རེད་ཟེར་ན་ནི་ཀུན་མཁྱེན་ཀློང་ཆེན་པ་གི་གནས་ལུགས་མཛོད་འགྲེལ་ནང་ལོགས་ལ་ཨ་ནི་གསུངས་བཞག་ཅིག་གི་ག་རེ་གོ་ཚིག་དེ་ག་འདྲ་ཡོད་རེད་ཟེར་ན། དོན་ལ་གནས་སོ་ཟེར་ཚིག་དེ་ཡོད་རེད། བྱས་ཙང་དོན་ལ་གནས་སོ་ཟེར་གི་དོན་དག་དེ་ག་རེ་རེད་ཟེར་ན། སློབ་དཔོན་ཆེན་པོ་ཧ་ཤང་མ་ཧཱ་ཡ་ན་གི་ཅིར་ཡང་མ་གྲུབ་པ་རེད་ཟེར་དུས་ཚིག་དེ་གི་དོན་དེ་ཏག་ཏག་དོན་ལ་གནས་ཡོད་རེད། ག་རེ་བྱས་ནས་རེད་ཟེར་ན་ནི་དབུ་མའི་ལྟ་གྲུབ་མ་ཤེས་མཁན་ཅིག་གི་སྤྲོས་བྲལ་རེད་ཟེར་ན་འདྲ། ཤེས་མཁན་ཅིག་གི་སྤྲོས་བྲལ་རེད་ཟེར་ན་འདྲ། གཉིས་ཀ་དོན་ལ་གནས་པ་འདྲ་འདྲ་རེད། ཡིན་ན་ཡང་ཀ་མ་ལ་ཤཱི་ལ་གི་ཚར་བཅད་ས་གི་ཧ་ཤང་དེ། ཨ་ནི་དོན་ལ་དེ་ལྟར་གནས་པ་ནང་བཞིན་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྦ་བཞེད་ལ་སོགས་པ་དང་དེ་འདྲའི་ལོ་རྒྱུས་རྙིང་པ་མང་པོ་ཅིག་ནི་ཀུན་རྫོབ་ཀྱི་དགེ་བ་འཕྲོ་བཅད་པའི་ཕྱིར་ཟེར་ད། བྱས་ཙང་དབུ་མའི་གི་ལྟ་བ་ཇི་ལྟ་ཇི་ལྟར་རྟོགས་པ་དེ་ལྟར་ལས་འབྲས་ལ་ཡིད་ཆེས་དང་དཀོན་མཆོག་ལ་དད་པ་དང་དཀོན་མཆོག་གསུམ་གྱི་མཆོད་འབུལ་ལ་སོགས་པ་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་མ་གཏོགས་དེ་འཕྲོ་བཅད་གི་མ་རེད་བ། བྱས་ཙང་འཕྲོ་བཅད་ཡིན་ཙང་ཁོང་གི་ལྟ་བ་དེ་ཁ་ནས་བཤད་པ་དེ་དོན་ལ་དེ་ལྟར་གནས་ན་ཡང་ཁོ་རང་གི་ངོས་ནས་དེ་ལྟར་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད། ཀུན་རྫོབ་ཀྱི་དགེ་བ་འཕྲོ་བཅད་པའི་ཕྱིར་ཟེར། གཅིག་དེ་རེད། གཉིས་ནི་ལུང་གཅིག་ག་རེ་ཡོད་རེད་ཟེར་ན། བསམ་གཏན་མིག་སྒྲོན་ནང་ལོགས་ལ་ནུབ་ཕྱོགས་སངས་རྒྱས་ཡེ་ཤེས་སྐབས་དེ་དུས་རབས་དགུ་པ་རེད་བ། ག་རེ་གསུངས་ཡོད་རེད་ཟེར་ན་ནི། དེ་ལ་རྒྱུ་ཡི་ཐེག་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁར་འོད་སྲུང་ལ་གདམས་ངག་ཕོག་དེ་ནས་དྷར་མོ་དྷ་ར་ལ་སོགས་པ་ནས་རྒྱ་ནག་པོ་རྡོ་རྗེ། ཐ་མ་ཧ་ཤང་མ་ཧཱ་ཡ་ན་ལ་ཐོས། དེ་ནས་བོད་ཡུལ་དུ་བཙན་པོ་དང་དགེ་སློང་རྣམས་ལ་ཡོད་པ་ནི་ནུབ། དེ་དག་གི་མདོ་གཞུང་གི་ཡི་གེ་དག་ཡོད་པ་དེ་དག་དང་ཀ་མ་ལ་ཤཱི་ལས་རིམ་པ་བསླབ་པ་ལ་སོགས་པ་དག་ཐེ་ཚོམ་ཆོད་པར་བྱས་ཏེ། བྱས་ཙང་གོ་རིམ་བར་པ་ལ་སོགས་པ་གི་ཧ་ཤང་ཏག་ཏག་ཚར་བཅད་ནས་ཐེ་ཚོམ་ཆོད་པར་བྱས་ཏེ་ཕྱིས་སློབ་དཔོན་ལ་མི་བརྙས་པར་བྱ་བ་དང་ཟེར་སྐབས་སུ་ཧ་ཤང་གི་རྗེས་སུ་མི་འགྲོ་ཡས་ཀྱི་ཕར་བཟོ་ཡོད་རེད་ཟེར་ནས་དེ་ནས་གསུངས་འོང་དུས་ཙམ་པ་ལ། བསམ་གཏན་མིག་སྒྲོན་དེ་ཚོ་ནི་ཚར་བཅད་པ་དང་བོད་ཀྱི་ཨ་ནི་ལོ་རྒྱུས་དེ་ཚོ་ནི་ཚར་བཅད་པ་དང་གསལ་གི་ཡོད་རེད། ཉེ་ཆར་རྒྱལ་དབང་ཀརྨ་པ་གིས་གསུངས་ཡས་དེ་རྒྱ་ཡི་སློབ་མ་ཁ་ཤས་ཀྱིས་ལ་རྒྱ་སྐད་ཀྱི་ཐོག་ནས་བཤད་བཞག་ཅིག་དེ་ཚུར་བོད་སྐད་ཐོག་བསྒྱུར་བཞག་ཅིག་ཡིན་དུས། ཁོ་རྒྱ་ཡིག་གི་ལོ་རྒྱུས་ནང་རྒྱ་ཐོབ་པ་འདྲ་བོ་ཅིག་བཤད་ཡིན་དུས་དེ་ལོ་རྒྱུས་ཀྱི་བཤད་སྟངས་མི་འདྲ་བ་ཅིག་མ་གཏོགས་ནི་དངོས་གནས་ཚུལ་ལ་མདོར་ན་ཀུན་རྫོབ་དགེ་བ་འཕྲོ་བཅད་པའི་རྒྱུ་མཚན་གྱིས་ཁོ་གི་ལྟ་བ་དེ་དོན་ལ་དེ་དག་ནི་རྟོགས་ཡོད་མ་རེད་ཟེར། གསལ་བཤད་ཅིག་དེ་བྱས། དེ་ནས་ད་ངའི་དྲི་བ་དེ། ལགས་སོ། དེ་ནས་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྒེར་གྱི་གཙོ་བོ་ད་རིགས་ཀྱི་སྒོ་ནས་བཤད་དེ། ཨ་ནི་ད་གསལ་སྟོང་དབྱེར་མེད་འདྲ་བོ་ཅིག་ད་མདོར་ན་ཨ་ནི་ས་སྐྱ་པའི་ལུགས་ལ་ད་རུ་བཤད་ཀྱི་རེད་གསུང་གི་རེད་བ། ད་གསལ་སྟོང་པའི་ལུགས་ལ། ཨ་ལ། ཀུན་མཁྱེན་གོ་རམས་པའི་ལུགས་ལ། ཀུན་མཁྱེན་གོ་རམས་པའི་ལུགས་ལ་བཤད་ཀྱི་རེད་བ། དེ་ཡིན་དུས་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གི་འོད་གསལ་དེ་ཀུན་མཁྱེན་གོ་རམས་པའི་གི་ལུགས་ལ་ཡང་ཨ་ནི་ཡེ་ཤེས་དེ་ལ་གོ་རྒྱུ་རེད་དང་མ་རེད། དེ་ཡིན་ན་དེ་འདྲ་བའི་གི་ཡེ་ཤེས་དེ་ཨ་ནི་རྟག་པ་བཤད་གི་རེད་ད་བཤད་གི་མ་རེད། བཤད་གི་མ་རེད་ཟེར་ན་དབུ་མ་འཇུག་པ་ད་ངེས་སེ་ནང་ལ་ག་རེ་ཡོད་རེད་ཟེར་ན་ནི་སྙིང་རྗེ་གི་དམིགས་པ་བཤད་པའི་སྐབས་སུ་ ཨ་ནི་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་བྱེད་པའི་སྐབས་སུ་མི་རྟག་པ་ཡིན་ཚད་ཚང་མ་ཁྱབ་པ་འདུ་བྱེད་བཤད་ཡོད་རེད། བྱས་ཙང་དེ་འགྲིག་གི་མ་རེད་ཟེར་ནས་རྣམ་མཁྱེན་ཡེ་ཤེས་དེ་ཚོ་བ་དེ་ལྟར་ཐལ་བའི་སྐྱོན་ཡོད་རེད། རྣམ་མཁྱེན་ཡེ་ཤེས་མི་རྟག་པ་མ་རེད་ཟེར་སོ་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་འདི་མ་རེད། འདི་མ་རེད། འདི་ཐུགས་ཞིབ་ལ་གསལ་བཤད་ཅིག་གནང་རོགས་གྱིས། འདི་མ་རེད། ད་འགྲིག་སོང་། ད་འགྲིག་སོང་། ལགས་སོ། ལན་རྒྱབ་ཤོག་ཅིག་ལན་རྒྱབ་ཤོག་ད་ལྟ་སྙིང་རྗེ་གི་དམིགས་པ་དེ་བཤད་ཡོང་དུས་རེད་བ། ད་ལྟ་སྡུག་བསྔལ་གསུངས་རེད་བ། དེ་ལྟར་ཡིན་སོང་རྣམ་མཁྱེན་ཡེ་ཤེས་ཡང་སྙིང་རྗེ་གི་དམིགས་པར་ཐལ་གྱི་འདུག་ལ་གསུངས་རེད། རྒྱུ་མཚན་གང་ཡིན་ན་འདུ་བྱེད་ཡིན་པའི་ཕྱིར་རོ་གསུངས་ནས་མ་གཏོགས་རྟག་པ་ཡིན་པའི་ཕྱིར་གསུངས་མ་རེད། ད་བས་ནོར་ཚར་རེད། ཡིན་ན་ཡིན་དེ་གསལ་བཤད་དེ། འདི་རེད། ད་གཅིག་དེ་རེད། ད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ཀུན་མཁྱེན་ཆེན་པོ་གི་འོད་གསལ་ལབ་ཡ་དེ་ག་རེ་ལ་ངོས་བཟུང་ཡོད་རེད་ལབ་ཟེར་དེ་རེད་བ། ད་རྡོག་རྡོག་དེ་རེད། ད་ཁྱེད་ལ་ངས་གོ་སོང་། ད་དྲི་བ་རྡོག་རྡོག་གོ་སོང་། གང་མི་འདུག་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འོད་གསལ་བ་དེ་ཀུན་མཁྱེན་གོ་རམས་པ་གིས་སྐབས་སྐབས་གནས་ལུགས་རང་ལ་ངོས་བཟུང་ཡོད་སྐབས་ཅིག་ཡོད་རེད། སྐབས་སྐབས་ཁོ་རང་ཤེས་པ་གི་ཆ་ལ་ངོས་བཟུང་ཡོད་སྐབས་ཅིག་ཡོད་རེད། ད་དཔེར་ན་ག་ནོ་རྒྱུད་བླ་མ་རང་ལ་སླེབས་ཀྱི་བ། སེམས་ཀྱི་རང་བཞིན་འོད་གསལ་བ་ནམ་མཁའ་བཞིན་དུ་འགྱུར་བ་མེད་གསུངས་ཡོང་དུས། འོད་གསལ་བ་ལབ་ཡ་དེ་ཁོ་འགྱུར་མེད་གནས་ལུགས་ཅིག་ལ་ངོས་བཟུང་ནས་འགྲོ་གི་ཡོད་རེད། མཚམས་མཚམས་ཁ་ཤས་ང་ཚོ་འོད་གསལ་བ་ལབ་ཡ་དེ་ཕར་ཤེས་པའི་གི་ཆ་ལ། ཤེས་པའི་གི་ཆ་ལ་ངོས་བཟུང་བ་དེ་ཀུན་མཁྱེན་གོ་རམས་པའི་གི་གཞུང་ལ་སླེབས་ཀྱི་ཡོད་རེད། དཔེར་ན་ག་འདྲ་བཞག་ཡོད་རེད་ཟེར་ན། ད་གསལ་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་གི་གསལ་བ་དེ་བདེ་གཤེགས་སྙིང་པོ་བཞག་ན་འགྲིག་གི་མ་རེད་ད་ཟེར། རྒྱུ་མཚན་གང་ཡིན་ཟེར་ན་བདེ་གཤེགས་སྙིང་པོ་འདུས་མ་བྱས་ཡིན་པའི་ཕྱིར། དེ་ལྟ་བུའི་གི་གསལ་བ་དེ་འདུ་བྱེད་ཡིན་པའི་ཕྱིར་རོ་གསུངས་ཡོད་རེད། སྟོང་པ་རྐྱང་པ་དེ་ཡང་འཁོར་འདས་ག་རེ་གོ་བདེ་གཤེགས་སྙིང་པོ་དེ་བཞག་ན་འགྲིག་གི་མ་རེད་ད་ཟེར། སྟོང་པ་རྐྱང་པ་དེ་གི་འཁོར་འདས་ཀུན་གྱི་གཞི་མི་རུང་བའི་ཕྱིར་རོ་གསུངས་ཡོད་རེད། འདི་ཡིན་དུས་ཀུན་མཁྱེན་གོ་རམས་པའི་གི་འོད་གསལ་བ་ལབ་དེ་མཚམས་མཚམས་འདུ་བྱེད་ཀྱི་ཆ་ལ་འབྲེལ་འགྲོ་བའི་སྐབས་ཤིག་ཡོད་རེད། མཚམས་མཚམས་ཆོས་རང་ལ་འབྲེལ་འགྲོ་བའི་སྐབས་ཡོད་རེད། དགེ་བཤེས་ཕུན་ཚོགས་ཚུལ་འཛིན། ཚུལ་འཛིན་རང་རེད། ད་གིན་ལ་རྒན་པ་ད་གིན་འགྲོ་སོང་། དེ་ནས་ལོག་སོང་། འགྲོ་སོང་ཟེར། དེའི་རྗེས་ལ་ཟེར། དེ་ང་ཡིན་པ་ཡིན། དེ་ང་རེད། རང་རང་དྲི་བ་བཏང་ཞིག་རེད། ལགས་སོ། དྲི་བ་མདོར་བསྡུས་ཀྱིས། རྒན་གྱི་རྩོམ་ཤོག་ཤ་ཚ་བོ་དཔེ་ཡག་པོ་འདུག་ར། ཆ་ཚང་ཁམས་གཙང་པོ་ཅིག་ཨ་ནི་སྡེ་ཚན་དྲི་སྟངས་དཔེ་ཡག་པོ་འདུག་དྲི་བ་བཏང་ཞིག་དྲི་བ་བཏང་ཞིག་དྲི་བ་བཏང་ཞིག་ལགས་སོ་ལགས་སོ། ད་སྐབས་ཐོག་དྲི་བ་ཡིན་ད། དྲི་བ་སྐབས་ཐོག་དྲིས། ཨ་ནི་ད་ལྟ་སེམས་ཙམ་པའི་ལུགས་ལ་རིགས་ཆད་གང་ཟག་ཅིག་བཞག་གི་འདུག་ཨ། རེད་འདུག་ལགས། རིགས་ཆད་ཀྱི་གང་ཟག་ཟེར་ཡས་དེ། དང་པོ་ནས་རིགས་རྩ་བ་ཉིད་ནས་མེད་ཅོག་ཅིག་རེད་པས། ཡང་ན་སྤ་རོ་བྱས་ནས་མེད་ཅོག་ཆགས་སོང་བ་རེད། དང་པོ་ནས་རིགས་རྩ་བ་ཉིད་ནས་མེད་ཅོག་ཅིག་ན་ག་རེ་བྱས་ནས་ད་ར། ཁ་ཤས་ལ་དང་པོ་ནས་ཡོད་པ་བྱས། ཁ་ཤས་ལ་མེད་པ་བྱས་ཆགས་འགྲོ་གི་ཡོད་ན་དེ་ག་རེ་རེད། ད་རྡོག་རྡོག་ཡིན་ད་དྲི་བ། ཨོ། ད་དང་པོ་ནས་མེད་པ་ཅིག་ཡིན་ས་མ་རེད། དང་པོ་ནས་ད་ཡོད་ནས་གནས་པ་ཅིག་ལ་གོ་ར། ཡོད་ནས་གནས་པ་ཡིན་པ་ཅིག་ལ་དཀྱིལ་མ་ལས་གློ་བུར་གྱི་འཁྲུལ་པ་ཤུགས་ཆེ་བའི་དབང་གིས་ཁོ་མེད་པ་བཟོ་བཞག་ཡོད་ས་རེད་བ། ཕལ་ཆེར་འདི་ཡིན་ས་རེད། ད་དེ་གཏན་ནས་ཞུ་ཡ་མེད། ཕལ་ཆེར་ད་ང་རང་གི་བསམ་ཚུལ་ཡིན། རེད་བ་ཡ། ཁོ་དང་པོ་ནས་ཡོད་དགོས་རེད་ཁོ། ཡོད་ནས་གནས་པ་ར། སེམས་ཙམ་པ་གི་རིགས་ངོ་མ་ངོས་བཟུང་ཡོང་དེ་ནི་ཡོད་ནས་གནས་པ་ཆོས་ཉིད་ཀྱི་ཐོག་མ་ཐོག་མ་ནས་མེད་པ་ནས་ཡོད་པ་གསུང་གི་ཡོད་རེད་བ། ཐོག་མ་མེད་པ་ནས་ཡོད་དགོས་རེད། ཡིན་ན་ཡང་མེད་པ་ཆགས་འགྲོ་ཡས་དེ་ཁོ་སྒྲིབ་པ་ཤས་ཆེ་བའི་དབང་གིས། དེ་འདྲ་མིན་ན་བསམ་བསམ་འཆར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཤོག་གྲངས་224་དང་། མ་རེད་མ་རེད། མཁན་པོ་དཀོན་མཆོག་ཆོས་སྐྱབས། མཁན་པོ་དཀོན་མཆོག་ཆོས་སྐྱབས། རིམ་པ་ཡོད་ར། རིམ་པ་ཡོད། གང་རང་ཡོད་མ་རེད། མཁན་པོ་དཀོན་མཆོག་ཆོས་སྐྱབས་རིམ་པ་ཅན་དུ་སླེབས། རང་མིང་སླེབས་ཀྱི་རེད། ལགས་སོ། ཡིན་ལགས། དེ་ནས་ད་ངས་ད་ལྟ་རིགས་ཀྱི་སྐོར་ལ་རེད་བ། ལགས་སོ་ལགས་སོ། རིགས་ཀྱི་སྐོར་ལ་ད་ལྟ་འདི་ཤར་ཕྱོགས་ཀྱི་གཞུང་ནང་ལ་ད་ཕལ་ཆེར་རྗེ་བཙུན་ངལ་གསོ་ག་ཟ་འདི་ག་ནང་གསུངས་ཡིན་གྱི་རེད་བ། ལུང་བསྟན་རྒྱ་མཚོ། རིགས་གཞུང་རྒྱ་མཚོ་ནང་ལ། ཨོ་ལགས་སོ། ཨ་ནི་སེམས་ཅན་གྱི་རྒྱུད་ལ་འདི་ག་ཟ་སངས་རྒྱས་ཀྱི་སྙིང་པོ་ཡོད་མ་རེད་སོ། ཨོ། སངས་རྒྱས་ཀྱི་སྙིང་པོ་སངས་རྒྱས་ལ་ཡོད་དགོས་མ་གཏོགས་སེམས་ཅན་ལ་ཡོད་མ་རེད། ད་ཡིན་ན་ངས་འདི་ལ་ཞུ་ཡ་ག་རེ་ཡིན་ཟེར་ན། སངས་རྒྱས་ཀྱི་སྙིང་པོ་དང་བདེ་བར་གཤེགས་པའི་སྙིང་པོ་ལ་ཏ་ཐཱ་ག་ཏ་གརྦྷ་ཟེར་ཡ་གི་ཚིག་འདི་བསྒྱུར་དོན་དུ་བདེ་བར་གཤེགས་པའི་སྙིང་པོ་ཟེར་གི་འདུག་བ། དེ་ལགས་སོ་ལགས་སོ། ད་དེ་ཡིན་དུས་དེ་ནས་ད་ལྟ་སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་མ་རེད་ཟེར་ཡ་གི་དགོངས་པ་ལེན་སྟངས་དེ་ག་འདྲས་ཅིག་ལ་གོ་བ་བཞེས་ཀྱི་ཡོད་རེད་བ། བྱེད་སྟངས་བཀའ་བརྒྱུད་པའི་གཞུང་ནང་བྱས་ན་སེམས་ཅན་གྱི་རྒྱུད་ལ་སངས་རྒྱས་སྙིང་པོ་ཡོད་རེད་ཟེར་ཡ་དེ། དྲི་བ། དྲི་བ། འདི་བཏང་གི་འདུག་རེད་བ། སངས་རྒྱས་ཀྱི་སྙིང་པོ་ཡོད་སོང་ན་སངས་རྒྱས་ཡོད་དགོས་རེད། སངས་རྒྱས་ཡོད་ན་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པའི་ཡོན་ཏན་ཡོད་དགོས་རེད་ཟེར་གི་འདུག་བ། ད་ད་ལྟ་འདུ་ཤེས་དེ་བཀག་ཚར་དུས་ཙམ་པ་ལ་ད་ལྟ་ཡེ་ཤེས་དེ་སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་རིགས་དེ་ཨ་ནི་ཡེ་ཤེས་ཡིན་དང་མ་ཡིན། ལའོ་ལའོ། ཡེ་ཤེས་ཡིན་དང་མ་ཡིན། ཡེ་ཤེས། གང་གི་དེ་ཚེ། སེམས་ཅན་རྒྱུད་ཀྱི་རིགས་དེ་བདེ་གཤེགས་སྙིང་པོ་དེ་རེད་བ། རིགས་ཡིན་དང་མ་ཡིན། རིགས་དེ་ཨ་ནི་ཡེ་ཤེས་རེད་དང་མ་རེད། མ་རེད་མ་རེད། ད་ཡེ་ཤེས་མ་ཡིན་ན་ཆོས་དབྱིངས་སེམས་ཀྱི་ཆོས་དབྱིངས་གསལ་སྟོང་ཟུང་འཇུག་ག་འདྲས་སེ་འགྲོ་གི་རེད། འགྲོ་གི་རེད་ཁོ། ག་འདྲས་སེ་ འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར། དང་པོ་དེ་རེད་ད། པཎ་ཆེན་ཤཱཀྱ་མཆོག་གི་བཞེད་པ་དེ་དེ་རེད་ད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་གི་བདེ་གཤེགས་སྙིང་པོ་དེ་བཞིན་གཤེགས་པ་ཁོ་རང་ལ་ཡོད་དགོས་པ་མ་གཏོགས་གཞན་པ་ཡོང་ཡ་མེད་རེད་ཟེར་དཔེ་ལྟ་བྱས་ནས་གསུངས་ཡོད་རེད། དཔེར་ན་འོ་མའི་གི་སྙིང་པོ་དེ་འོ་མ་ལ་ཡོད་དགོས་པ་མ་གཏོགས་གཞན་པ་ལ་ཡོད་མ་རེད་ཟེར། འདི་ལ་ཀུན་མཁྱེན་འགོག་པ་འཇམ་དཔལ་གྱིས་རྣམ་པ་གསུམ་གྱི་སྒོ་ནས་དགག་པ་ཟེར་ཡོད་རེད། ད་ངས་འདི་མ་དགག་པ་ཏག་ཏག་འགྲོ་གི་ལབ་ཡ་མེད། རེད་བ། གསུམ་གྱི་སྒོ་ནས་ཟེར་ཡོད་རེད། རེད་བ། དེ་པཎ་ཆེན་ཤཱཀྱ་མཆོག་ཁོ་རང་གི་བཞེད་པ་ཅིག་རེད། དེ་མི་འཐད་པ་ལན་ཞུ་ཤེས་ཀྱི་མ་རེད། རེད་བ། དང་། ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་ཡེ་ཤེས་རེད་དམ་མ་རེད། ཨོ་ཡ། ཡེ་ཤེས་མ་ཡིན་ན་གསལ་སྟོང་ཟུང་འཇུག་ག་འདྲ་ཆགས་ཀྱི་རེད་གསུངས་རེད་བ། ད་ཡེ་ཤེས་མ་ཡིན་ཟེར། གསལ་སྟོང་ཟུང་འཇུག་ཆགས་ཀྱི་ཡོད་རེད། གསལ་སྟོང་ཟུང་འཇུག་ཆགས་ཚུལ་ག་འདྲ་རེད་ལབ་ན། སེམས་ཁོ་རང་ཐ་སྙད་དུ་གསལ་ཙམ་མ་འགགས་པ་འདི་ལ་ཡང་རིག་པས་ཀྱིས་མར་བལྟ་ཡོང་དུས་མཐའ་གང་དུ་ཡང་མ་གྲུབ་པ་ཆགས་ཡོང་དུས་ཁོ་སྟོང་པའི་ཆ་དེ་ནས་མར་སླེབས་ཡོད་རེད། གསལ་བའི་ཆ་དེ་དང་པོ་ནས་བསྡད་ཡོད་རེད། མ་ད་འདི་རེད་བ། སྟོང་པའི་ཆ་དེ་དཔེར་ན་གསལ་བ་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ན་གསལ་ལབ་ཡ་དུས་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ན་ཆོས་ཅན་གསལ་བའི་ཆ་ན་ལབ་དགོས་རེད་བ། གསལ་བའི་ཆ་དེ་ཆོས་ཅན་རེད། གསལ་བ་དེ་ཆོས་ཅན་མ་རེད་ད། ཨོ་མིན་ད་རེད་བ། གསལ་སྟོང་གཉིས་ཀྱི་ནང་ན་གསལ་བ་དང་སྟོང་པ་ཟུང་དུ་འཇུག་དགོས་རེད་བ། རེད། ལགས་སོ། ལགས་སོ། ཨོ་འདི་ག་འདྲ་ཞིག་རྒན་འདི་ད་དྲི་བ་དེ་བཀོད་པ་དེ་དགེ་བཤེས་རིག་འཛིན་རྡོ་རྗེ། དགེ་བཤེས་རིག་འཛིན་རྡོ་རྗེ་ལགས། ལགས་སོ། ཨ་ནི་ད་ལྟ་དེ། ང་དང་དྲི་བ་འདི་ད་ལྟ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རང་མ་ཡིན་ཟེར། རྩོད་པ་དེ་ལ་ལན་ལ་ག་རེ་ཟེར་ཏེ་བསྟན་པའི་ཆོས་ཀྱི་བྱེ་བྲག་གིས་དེ་ཡི་དབྱེ་བ་ཡོངས་སུ་བརྗོད་ཟེར་གྱི་ཡོད་རེད་བ། ལགས་སོ་ལགས་སོ། དེ་སྐབས་དུ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་དུས་ཙམ་པ་ལ་ཨ་ནི་ཐེག་པ་གསུམ་གྱི་ལམ་གྱི་ཆོས་ཀྱི་ཆོས་དབྱིངས་ལ་དབྱེ་བ་ཡོད་མ་རེད་ལབ་ཀྱི་ཡོད་རེད་བ། དེ་ལ་ལོ་ལའོ། ཆོས་དབྱིངས། ཉན་ཐོས་ཀྱི་ལམ་གྱི་ཆོས་ཉིད་དང་། རང་རྒྱལ་གྱི་ལམ་གྱི་ཆོས་ཉིད་དང་། ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་ཉིད་གསུམ་ལ་དབྱེ་བ་ཡོད་མ་རེད་ཟེར་བ། དབྱེ་བ་ཡོད་མ་རེད་དེ་ཡིན་ན་ཡང་ཨ་ནི་དེ་ལ་དམིགས་པའི་གི་ལམ་གྱི་སྒོ་ནས་ཨ་ནི་རིགས་གསུམ་གྱི་ཁྱད་པར་ཕྱེ་གི་རེད་ཟེར་གྱི་ཡོད་རེད་བ། དེ་མ་རེད་འོ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཟེར་མ་རེད་མ་རེད་དེ། ཡ་རྒན་ཁྱེད་རང་གསལ་བཤད་གནང་དང་པོ་ར། བྱས་ཙང་ཆོས་ཀྱི་དབྱིངས་ལ་དབྱེར་མེད་ཟེར་ཡ་དེ་ག་རེ་རེད་འོ་ན། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅེས་གསུངས་ཡ་དེ། ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་རང་གི་ངོ་བོའི་སྒོ་ནས་དབྱེ་བ་ཡོད་མ་རེད་གསུངས་རེད། དབྱེ་བ་མེད་པའི་རྒྱུ་མཚན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་རང་གི་ངོ་བོའི་ནས་ཡོད་མིན་ཡོད་མེད་མཐའ་ཐམས་ཅད་ཀྱི་དེ་མཐའ་དང་བྲལ་ཚར་རེད་གསུངས་རེད། ད་དེ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅེས་ལབ་ཡ་དེ། ཨ་ལས་ཁོ་གཉིས་ཀ་ཨ་ནི་ཆོས་དབྱིངས་གཉིས་པོ་དེ་ལ་དཔེར་ན་ལམ་གྱི་ཆོས་ཉིད་དང་ད་ལྟ་དེ་མ་སེམས་ཀྱི་རིགས་ལ་མ་རེད་རེད། ཉན་ཐོས་ཀྱི་ལམ་གྱི་ཆོས་དབྱིངས་དང་ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་དབྱིངས་གཉིས་ལ་དབྱེ་བ་ཡོད་མ་རེད་བ། ཡོད་མ་རེད། དེ་དབྱེ་བ་མེད་ག་རེ། ཁོ་གཉིས་གཅིག་རེད་བས། གཅིག་མ་རེད། གཅིག་མ་རེད། གཅིག་མ་ཡིན་ན་ནི་ཁོ་གཉིས་ཨ་ནི། ཁྱད་པར་ཡོད་མ་རེད། ཞིབ་ཕྲ་ཞིབ་ཕྲ་མང་པོ་ཡོད་འདི་ལ། ཁོ་གཉིས་ཨ་ནི་མངོན་སུམ་གྱི་སྒོ་ནས་ཐ་དད་ཕྱེ་ཡ་མེད་པའི་ཕྱིར། ཐ་དད་ཕྱེ་ཡ་མེད་རེད། བྱས་ཙང་གཅིག་ཏུ་གྲུབ་ཡ་ཡང་མེད་རེད་མངོན་སུམ་གྱི་སྒོ་ནས། དཔེར་ན་བུམ་པ་དང་མི་རྟག་པ་གཉིས་གཅིག་རེད་ཐ་དད་རེད། བུམ་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན། བུམ་པ་མི་རྟག་པ་རེད་ད། བུམ་པ་མི་རྟག་གཉིས་ཀ་རེད་ཁོ་གཉིས། བུམ་པ་དང་བུམ་པ་མི་རྟག་པ་གཉིས་གཅིག་མ་རེད་བས། གཅིག་མ་རེད། ཐ་དད་རེད། གཅིག་མ་ཡིན་ན་བུམ་ངོ་བོ་གཅིག་རེད། བུམ་འཛིན་མངོན་སུམ་དེ་ཨ་ནི་བུམ་འཛིན་མངོན་སུམ་དེ་གི་བུམ་པ་རྟོགས་རེད། བུམ་འཛིན་མངོན་སུམ་གྱིས་བུམ་པ་ལོས་རྟོགས་ཏེ། ལོས་རྟོགས། ག་རེ་བྱས་ནས་རྟོགས་རེད། ད་ཁོ་གཉིས་གཅིག་མ་ཡིན་ན་རྟོགས་དགོས་ག་རེ་བྱས་རེད། ཁོ་གཉིས་གཅིག་མ་རེད། ཁོ་གཉིས་རྟོགས་དགོས་རྒྱུ་མཚན་དེ་བུམ་འཛིན་མངོན་སུམ་གྱིས་བུམ་པ་རྟོགས་དགོས་རྒྱུ་མཚན། བུམ་པ་མི་རྟག་པ་ཟེར། བུམ་པ་མི་རྟག་པ། བུམ་པ་རྣམ་ལྡན་དུ་སྐྱེ་བའི་ཕྱིར་ལབ་ཀྱི་རེད། ད་བུམ་འཛིན་མངོན་སུམ་གྱིས་བུམ་པ་མི་རྟག་པ་རྟོགས་དགོས་རྒྱུ་མཚན་ག་རེ་རེད། ལ། བུམ་འཛིན་མངོན་སུམ་གྱིས་བུམ་པ་མི་རྟག་པ་རྟོགས་དགོས་རྒྱུ་མཚན་ག་རེ། ད་ལྟ། བུམ་པ་དང་བུམ་པ་མི་རྟག་པའི་ངོ་བོ་གཅིག་ཡིན་པའི་ཕྱིར། ལགས་སོ་དགེ་བཤེས་འགྲིག་དེང་གི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟགས་ཀྱང་གང་། མ་མཐོང་བྱ་ཞིང་ཅི་ཞིག་མེད་གསུངས་རོགས། ཨ་ནི་དེ་འདྲ་ཡིན་ན་ཉན་ཐོས་ཀྱི་ལམ་གྱི་ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་ལ་མི་ཡ་ཐ། ཡ་བུམ་པ་གོང་མ་ལས་ས་རེད། བུམ་པ་གོང་མ་ལས་དེ་ན་ཞིབ་ཕྲ་མང་པོ་བཤད་ཡོད་རེད། བྱེ་བྲག་གིས་བསྟན་པའི་ཆོས་ཀྱི་བྱེ་བྲག་གི་དབྱེ་བ་འཇོག་ཐུབ་ཀྱི་ཡོད་མ་རེད། དེ་གཉིས་ངོ་བོ་གཅིག་ཡིན་པ་ངོ་བོ་གཅིག་ཡིན་པ་ཙམ་གྱིས་གཅིག་ཡིན་དུ་བྱས་ན་གཅིག་ཡིན་དུ་བྱེད་དགོས་ཀྱི་ཡོད་ན། ལགས་སོ་ལགས་སོ་རྒན་ལགས་འགྲིག་འགྲིག་འགྲིག་སོ། མཁན་པོ་ངག་དབང་ཆོས་བཟང་། མཁན་པོ་ངག་དབང་ཆོས་བཟང་། འོ་ལགས་སོ། སློབ་དཔོན་ལགས་ལ་ངས་དྲི་བ་ཞིག་འདུག་དེ་ག་རེ་ཟེར་ན་སློབ་དཔོན་ལགས་ཀྱིས་འདི་ན་གསུངས་ཡོང་དུས། དེ་ནས་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རང་མ་ཡིན། བསྟན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ་བརྗོད་ཟེར་ནས། དེའི་ཁ་ཐུག་ལ། དེ་ནས་རང་རྒྱལ་དང་ཉན་ཐོས་ཐེག་ཆེན་གསུམ་པོ་དེ་བསྟན་པའི་ཆོས་ཀྱི་བྱེ་བྲག་གི་སྒོ་ནས་རིགས་དེ་ལ་དབྱེ་བ་ཡོད་པ་ལྟ་བུ་ཅིག་གསུངས་འདུག་བ། ལགས་སོ་ལགས་སོ། དེ་གསུངས་ཡོང་དུས་སྤྱིར་བཏང་གི་འཇམ་མགོན་ས་སྐྱ་པཎྜི་ཏའི་གི་ཚད་མ་རིགས་གཏེར་ནང་ལོགས་ལ། ལགས་སོ། རྣལ་འབྱོར་མངོན་སུམ་བཤད་ཡོང་བའི་ཁ་ཐུག་ལ། ཨ་ནི་ག་རེ་རེད་ཟེར་ན། རྣལ་འབྱོར་མངོན་སུམ་བྱེད་ལ་སླུ་དང་མི་སླུ་སྒོ་ནས་ལྔ་ཟེར་ནས། ལགས་སོ་ལགས་སོ། དེའི་སྐབས་སུ་རང་རྒྱལ་སླུ་བའི་གི་རྣལ་འབྱོར་མངོན་སུམ་ཟེར་མ་གསུངས་ར་བ། དེ་ནང་བཞིན་ད་ཀུན་མཁྱེན་གོ་རམས་པ་གི་ཡང་དེ་ནི་ཁྱད་གཞི་དེ་ཚོ་ཚང་མ་ནང་ལོགས་ལ། རང་རྒྱལ་ལ་སླུ་བ་མེད། ལགས་སོ་ལགས་སོ། དེ་འདྲ་ཞིག་གསུང་གི་འདུག་བ། རེད་ལགས་རེད། དེ་ཡིན་དུས་ད་འདི་ནི་རིགས་དེ་ལ་བཞག་དང་། འོ་དྲི་བ་དེ་ཡིན་ད། རིགས་དེ་ལ་དེ་ནི་རང་རྒྱལ་གྱི་རིགས་ཟེར་ལོགས་ཀ་ཅིག་བཞག་ཡོང་འདུག་བ། ཉན་ཐོས་ཀྱི་རིགས་ལ་ལོགས་ཀ་ཅིག་དེ་ཡིན་དུས་དེ་འདྲའི་གི་རིགས་རྒྱུད་ལ་ལྡན་པའི་གང་ཟག་དེ། ཨ་ནི་རང་རྒྱལ་གྱི་རིགས་ལ་གནས་པའི་གང་ཟག་དེ། ཨ་ནི་དེ་འདྲའི་གི་ལམ་ཞུགས་ཀྱི་གང་ཟག་ཅིག་ཡོད་རེད་བ། ཉན་ཐོས་ཀྱི་རིགས་ལ་གནས་པ་ཡང་མ་ཡིན། ཐེག་ཆེན་གྱི་རིགས་ལ་ཡང་གནས་པ་མ་ཡིན་པའི་གི་རང་རྒྱལ་གྱི་རིགས་ལ་གནས་པའི་གི་ལམ་ཞུགས་ཀྱི་གང་ཟག་ཅིག་ད་འདི་ན་བཞག་དགོས་འདུག་བ། འདི་ནང་བཞིན་བྱས་པ་ཡིན་ན། ཡོད་རེད་ཡོད་རེད་ཟེར་ཡ། ད་དེ་ཡོད་པ་ཡིན་ན་དེ་འདྲའི་དེ་རང་རྒྱལ་སླུ་བ་མ་རེད་པས། མ་ཡིན་ན་དེ་ཐེག་པ་གསུམ་ག་རེ་གི་སླུ་བ་རེད་ཟེར་བ་དེ་དྲི་བ། དྲི་བ་གསལ་བོ་ཅིག་རང་ད་གོ་ཚུགས་མ་སོང་ད་ར་ཁོང་འདི་གསུངས་ཡོད་ས་རེད། ཐེག་ཆེན་དང་ཐེག་དམན་གྱི་རིགས་མ་ཡིན་པ་རང་རྒྱལ་སླུ་བ་གི་ཅིག་ཡོད་རེད་བ། རང་རྒྱལ། དེ་འདི་རང་རྒྱལ་སླུ་བ་དེ་རིགས་ག་ལ་གནས་པ་རེད་དེ་ལབ་ཀྱི་ཡོད་རེད། རང་རྒྱལ་གྱི་རིགས་ལ་གནས་པའི་གི་རང་རྒྱལ་སླུ་བ་ཅིག་ད་འདི་ནང་ལ་ཡོད་པ་ལྟ་བུ་ཅིག་མངོན་བསྡད་ཀྱི་འདུག་བ། དེ་ཡོད་སོང་བ་ཡིན་ན་ད་དེ་མེད་གསུངས་རེད་བ། འཇམ་མགོན་ས་སྐྱ་པཎྜི་ཏ་ག་བ་དེ་གསུངས་ཡོད་རེད། ཀུན་མཁྱེན་གོ་རམས་པ་ག་བ་དེ་གསུངས་རེད་བ། ཨ་ལས་འཇམ་མགོན་ས་སྐྱ་པཎྜི་ཏ་གིས་རང་རྒྱལ་ད་ལྟ་མི་སློབ་པ་ཡོད་རེད་ཟེར། རང་རྒྱལ་སློབ་པ་མེད་གསུངས། སློབ་པ་འཕགས་པ་ཡོད་མ་རེད་གསུངས་རེད། འོ་བྱས་ཙང་། སློབ་པ་འཕགས་པ་མེད་རེད་གསུངས་རེད། རང་རྒྱལ་སློབ་པ་ཡོད། སློབ་པ་ཡོད། ད་རང་རྒྱལ་སློབ་པ་ཡོད་ན་རང་རྒྱལ་སློབ་པ་འཕགས་པ་ག་རེ་ཅིག་ཡོད་མི་ཆོག་རེད། ལའོ། དེའི་གནད་འགག་འདྲ་བོ་ག་འདྲ་རེད། རང་རྒྱལ་སྤྱིར་བཏང་གི་སློབ་པ་མེད་པའི་གི་རྒྱུ་མཚན་དང་། ཨ་རེད། འདི་གསལ་བཤད་བྱས་པ་ཡིན་ན། དེ་ངས་ཡག་པོ་ཞིག་གོ་སོང་མ་སོང་ཡང་ན་དགོངས་དག་རང་རྒྱལ་ཞེས་བྱ་བ་འདི་ཐེག་པ་གསུམ་གྱི་ནང་ནས་ཐེག་པ་འབྲིང་གི་དགྲ་བཅོམ་པའི་མིང་ཡིན་པ་རེད། དེ་ཡིན་དུས་རང་རྒྱལ་ཞེས་བྱ་བ་འདི་ཐེག་པ་གསུམ་གྱི་ནང་ནས་ཐེག་པ་འབྲིང་གི་དགྲ་བཅོམ་པའི་འབྲས་བུ་མིང་ཡིན་པ་རེད། རྒྱུ་མཚན་དེ་ཡིན་ཕྱིར་ན་རང་རྒྱལ་ཡིན་པ་ལ་སློབ་པ་མེད་པ་ཡིན་པ་རེད། རང་རྒྱལ་ཡིན་ན་མི་སློབ་པ་ཡིན་པས་ཁྱབ་པ་ཡིན་པ་རེད། དེ་རང་གི་དྲི་བ་ག་རེ་གསལ་པོ་མི་འདུག་ད་ལྟ་འདི་ནང་ལོགས་ལ་ཁོང་གི་རྩོམ་ཤོག་དེ་ནང་བལྟས་པ་ཡིན་ན་དེ་དང་ཏོག་ཙམ་འགལ་བ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། འགལ་བ་འདུག་ག་རེ་ད། རང་རྒྱལ་གྱི་རིགས་ལ་གནས་པའི་གི་ཉན་ཐོས་ཡང་མ་ཡིན་པའི་ཐེག་ཆེན་ཡང་མ་ཡིན་པའི་ལམ་ཞུགས་ཀྱི་གང་ཟག་ཅིག་བཞག་བཞག་གི་འདུག་ཨོ། མི་སློབ་པ། ཨ་ལས་དེ། ཨོ་ད་རང་རྒྱལ་གྱི་རིགས་ཅན་གྱི་དགྲ་བཅོམ་པ་ལ་དེ་རིགས་ཡོད་ཤོར་བ་དེ། ལགས་སོ་ད་འགྲིགས། ལགས་སོ་ལགས་སོ་ད་འགྲིགས། རིགས་ཡོད་མ་རེད་བ། མཁན་པོ་འགྲིགས་སོ། ད་ངས་དྲི་བ་འགྲིགས་སོ། གང་ལྟར་ཡག་པོ་ཅིག་གོ་སོང་མ་སོང་མདོར་ན། འགྲིགས་འགྲིགས་འགྲིགས། ད་ཁོ་རང་ལ་ཡ་འདི་རེད་འདུག་རང་རྒྱལ་སློབ་པ་ཡོད་མ་རེད་དེ། ཡིན་ན་ཡང་རང་རྒྱལ་ལ་རིགས་ལ་གནས་པ་དེ་གང་ཡིན་ནམ་ཞེས་པ་དྲི་བ་འདི་ཡིན་པ་འདྲ། འདི་རེད་ཤག་འདི་རེད་ཡོང་། ད་འགྲིགས། ལགས་སོ་ལགས་སོ། དྲི་བ་འདི་རེད་ཤག་མཁན་པོ་དཀོན་མཆོག་མཁན་པོ་དཀོན་མཆོག་རྣམ་དག་ལགས་སོ། པཎ་ཆེན་ཤཱཀ་མཆོག་གིས་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མ་རེད་ཅེས་གསུངས་གནང་སོང་ང་། བཞེད་ཀྱི་མ་རེད་ཅེས་གསུངས་སོང་ང་། ཤཱཀ་མཆོག་ཡོད་དེ་རེད་རེད་ལགས། ད་དེ་གསུང་གི་ཡོད་ན་མདོ་ཡི་ཚིག་འདྲ་བོ་ཞིག་དྲངས་ཀྱི་འདུག་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ། འདི་ན་ནུས་མེད་སེམས་ཅན་གང་ཡང་མེད་ཟེར་བ་དེ་ཁོང་གིས་ག་འདྲས་སེ་ཁས་བླངས་ཀྱི་རེད་ཟེར་ཞེས་ཞུ་ཡ་ཡིན། ལགས་སོ། དེ་ཡང་། ལགས་སོ་ལགས་སོ། ཚིག་དེ་བཤད་དགོས་ རེད་རེད་ལ། སྤྱིར་བཏང་ནས་བདེ་གཤེགས་སྙིང་པོ་དེ་སངས་རྒྱས་ཀྱི་ས་ཁོ་ན་ལ་ཡོད་གསུང་ཡས་དང་སེམས་ཅན་གྱི་ས་ཁོ་ན་ལ་ཡོད་གསུང་ཡས་དེ་ལུང་མང་པོ་ཡོང་གི་ཡོད་རེད་བ་ལ། ད་གི་གོང་དུ་དགེ་བཤེས་གཅིག་གིས་གསུངས་པ་ནང་བཞིན་རེད། ཡོད་དུས་བརྗོད་ཡས་རེད། ད་མདོར་ན་སུ་མང་མང་ལྟ་ཡ་རེད་མ་གཏོགས་ད་ཕྱོགས་གཅིག་ནས་འདི་རེད་ལབ་ཡས་དང་ཕྱོགས་གཅིག་ནས་འདི་མ་རེད་ལབ་ཡས་ཐད་ཀར་དུ་ཡོང་ཆོག་ཐུབ་ཡ་མ་རེད། ད་ལྟ་པཎ་ཆེན་ཤཱཀ་མཆོག་ཡིན་ན་ཡང་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཟེར་ཡས་དེ་པཎ་ཆེན་ཤཱཀ་མཆོག་གིས་གསུང་ཡས་དེ་ཕལ་ཆེར་འདི་ལ་དགོངས་པ་དེ་དེ་འདྲ་འགྲིག་གི་རེད་དྲན་གྱི་འདུག་དཔེར་ན་བདེ་གཤེགས་སྙིང་པོ་གི་དཔེར་ན་ཐོབ་བྱེད་ཀྱི་ས་བོན་དེ་སེམས་ཅན་གྱི་རྒྱུད་ལ་ཡོད་པའི་རྒྱུ་མཚན་གྱིས་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་ནས་གསུངས་པ་རེད་ལབ་ནས་ཕལ་ཆེར་དགོངས་པ་དེ་སུ་འགྲེལ་འདུག་ཁོ་རེད། ཡིན་ན་ཀུན་མཁྱེན་གོ་རམས་པས་ཀྱིས་གསལ་སྟོང་ཟུང་འཇུག་བཞེད་ཀྱི་རེད་གསུངས་པ། ཁ་རེད། ཀུན་མཁྱེན་གོ་རམས་པ་དང་གོ་རམས་པས་ད་གསལ་སྟོང་ཟུང་འཇུག་བཞེད་ཀྱི་རེད་ཟེར་བ་རེད་བ། རེད་ལ་རེད་ལ། གསལ་ལ་སྟོང་པ་ཟེར་དེ་རེད་བ། ཀུན་མཁྱེན་གོ་རམས་པའི་ལུགས་ད་ས་སྐྱ་པའི་གཙོ་བོ་དེ་དེ་རེད་བ། དགོངས་པ་དེ། ཀུན་མཁྱེན་གོ་རམས་པ་གཞི་བཞག་བྱེད་དགོས་རེད་བ། ད་འདི་མང་སོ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 ་ཡོད་ར་ལ། སྤྱི་ཡོངས་ཀྱི་དེ་རེད་བ་ལ། སྤྱི་ཡོངས་ཀྱི་དེ་བཞག་དགོས་རེད་བ། ཀུན་མཁྱེན་གོ་རམས་པའི་སྤྱི་ཡོངས་ཀྱི་བྱས་ན་ད་གོང་མ་ལྔ་ནང་བ་ར། བདེ་གཤེགས་སྙིང་པོ་དེ་སེམས་ཀྱི་སྟེང་གི་ཆོས་ཉིད་ལ་བཞེད་ཀྱི་རེད་མ་རེད། ལ་ལ། སེམས་ཀྱི་སྟེང་གི་ཆོས་ཉིད་དེ་ལ་བཞེད་ཀྱི་རེད་མ་རེད། ཀུན་མཁྱེན་གོ་རམས་པ་གིས་གསུངས་པས་བཞེད་ཀྱི་རེད་ལ། སེམས་ཀྱི་ཆོས་ཉིད་ལ་བཞག་དགོས་རེད་བ། རེད་རེད་ལ། ཨ་ལས་གསལ་ཆ་ལ་བཞག་གི་མ་རེད་བ། གསལ་ཆ་ལ་བཞག་གི་མ་རེད། སྟོང་ཆ་ལ་བཞག་གི་མ་རེད། གསལ་སྟོང་དབྱེར་མེད་ལ་བཞག་གི་རེད། དེ་ཆོས་དབྱིངས་རེད་ལ། དེ་གསལ་སྟོང་ཟུང་འཇུག་དེ་དང་སེམས་ཀྱི་སྟེང་གི་ཆོས་ཉིད་ལ་ཁྱད་པར་ག་རེ་ཡོད་རེད། སེམས་ཀྱི་སྟེང་གི་ཆོས་ཉིད་དེ་གསལ་སྟོང་ཟུང་འཇུག་རེད། སེམས་ཀྱི་སྟེང་གི་ཆོས་དབྱིངས་དང་གསལ་སྟོང་དབྱེར་མེད་ལ་ཁྱད་པར་ཡོད་མ་རེད་ལ། ཡོད་མ་རེད། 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 ང་དེ་ལན་ཅིག་བརྒྱབ་ན། གསལ་སྟོང་ཟུང་འཇུག་ཞེས་པའི་སྐབས་སུ་གསལ་བ་དང་སྟོང་པ་གཉིས་ལ་ཁྱད་པར་གང་ཡོད་པ་ཡིན་ཞེ་ན། གསལ་བ་དེ་འདུས་བྱས་རེད། དེ་ཡིན་དུས་ག་ལ་སོ་སོས་བྱས་པ་ཡིན་ད། དེ་སྟོང་པ་དེ་འདུས་མ་བྱས་ཡིན་པ་རེད། དེ་ཡིན་དུས་གསལ་བ་ཞེས་བྱ་བ་དེ་སེམས་ལ་ཟེར་གྱི་ཡོད་རེད། སེམས་ཟེར་དུས་སེམས་སྤྱི་བཏང་གི་རིག་པ་ལ་ཟེར་གྱི་ཡོད་རེད་མ་གཏོགས་པ་སེམས་བྱེ་བྲག་ལ་ཟེར་གྱི་ཡོད་མ་རེད། ལགས་སོ། དྲི་བ་དེ་འདིར་དགེ་བཤེས་བསྟན་འཛིན་དོན་བཟང་། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་224་ཨ་ནི་ཤོག་གྲངས་དེ་ན་འདུག་ཨ་ནི་བྱེ་བྲག་སྨྲ་བའི་རིགས་དེ་ལ་ཨ་ནི་འདི་འདྲ་གསུངས་འདུག་སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ཞིག་ལ་རིགས་ཞེས་བྱ་ཟེར་བྱེད་རོ། སེམས་བྱུང་མ་ཆགས་པ། འདོད་པ་ཆུང་བ་ཆོག་ཤེས་པ། ཨ་ནི། སེམས་བྱུང་མ་ཆགས་པ་ཁོ་རང་རོ། བདག་དང་བདག་གི་བ་ལ་མ་ཆགས་པའི་སེམས་བྱུང་ཁོ་རང་རིགས་སུ་བཞག་ན་འགྲིག་གི་རོ། ཡང་འདོད་པ་ཆུང་ཞིང་ཆོག་མི་ཤེས་པ་ཟེར་དེ་འདྲ་བྱ་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡོད་རེད། དེ་མ་ཟད་ཨ་ནི་སེམས་བྱུང་མ་ཆགས་པ་ཟེར་དེ་རོ། མ་ཆགས་པ་ཟེར་སེམས་བྱུང་58་ནས་ག་རེ་རེད། འོ་དེ་ཞུ་གི་ཡོད། གར་སོང་གར་སོང་། སེམས་བྱུང་མ་ཆགས་པའི་གི་རང་བཞིན་དེ། སྤྱི་བཏང་དེ་འདུག་གང་དེ་འདུག་སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ཞིག་ལ་རིགས་ཞེས་བྱ། རིགས་ཞེས་བྱ། རིགས་ཞེས་བྱ་བྱེ་བྲག་སྨྲ་ལུགས་རེད་བ། དེ་རེད། འགྲིག་གི་འདུག་ཡིན་ནའང་ཁོ་ལ་ སེམས་བྱུང་མ་བཞག་ཟེར་བདག་དང་བདག་གི་བ་ལ་མ་བཞག་པའི་སེམས་བྱུང་ཞེས་རིགས་སུ་འདོད་ལ་སྤྱིར་བཏང་ཡོངས་གྲགས་ཡོད་རེད་བ། ལགས་སོ་ལགས་སོ། ཡོད་རེད། དེ་ན་དེའི་ཟུར་དེ་ལ་འདོད་པ་ཆུང་ཞིང་ཆོག་ཤེས་པ་ཟེར་བ་དེ་འདྲ་སྦྱར་འདུག་དེ་ཟུར་དེ་ལ་དེ་སྦྱར་ནས་དགེ་མཚན་མཐོང་གི་མི་འདུག་ར། ཡིན་ན་ཡང་དོན་དག་སྙིང་པོ་ལ་སེམས་བྱུང་མ་བཞག་པ་ཞེས་དེ་སེམས་བྱུང་51ནང་ནས་ག་རེ་རེད་ཞུ་གི་ཡོད། ད་སེམས་བྱུང་མ་བཞག་པའི་གི་རང་བཞིན་དེ་སེམས་བྱུང་51ནང་ནས་ག་རེ་རེད་ཞུ་ན་ད་དེ། ད་དེ་རེད། ག་རེ་ཟེར་བ་རེད། དགེ་བ་11གི་ནང་གི་ང་ཚོ་ འདོད་ཆགས་མེད་པ་དེ་འོང་། ད་འདོད་ཆགས་མེད་པ་དེ་བཞག་ན་ཕལ་ཆེར་ཆོག་ས་རེད་བ། ཨ་ནི་ག་རེ་ཟེར་བ་རེད་ཟེར་ན། དགེ་བའི་རྩ་བ་གསུམ་ཡོད། འདོད་ཆགས་མེད་པ་དེ་བཞག་ན་ཆོག་ས་རེད། འདོད་ཆགས་མེད་པའི་དགེ་རྩ་རེད་བ། དེ་ཙང་འདོད་ཆགས་མེད་པའི་དགེ་རྩ་དེ། འདོད་པ་ཆུང་བ་དང་ཆོག་ཤེས་པ་ཁོ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཡོད་རེད་ད། དེ་ཁོ་ངོ་བོ་ཆགས་རེད་རེད་བ་དེ། མ་རེད་མ་རེད། དེ་བུམ་པ་ལ་ལྟོ་ལྡིར་ཁྱབ་འཇུག་ཆོས་སྤྱོད་ཀྱི་བསྡུས་འཇོམས་ལ་སྦྱར་དགོས་རྒྱུ་མཚན་ག་རེ་ལབ་ན་དེ་མེད་བ། དེ་ཁོ་ངོ་བོ་རེད་དེ། མ་རེད། དེ་ངོ་བོ་ཡིན་ཙང་སྦྱར་རེད་དེ། སེམས་བྱུང་བདག་དང་བདག་གི་བ་ལ་མ་བཞག་པ་ཁོ་རང་རིགས་ཀྱི་དོན་རེད་བ་ཟེར་ཡོད། དོན་རེད། ཕར་དོན་དེ་ཕར་ཚིག་གིས་ཕར་མཚོན་པ་བྱེད་དགོས་ར། ཚིག་གིས་མཚོན་ཡོང་དུས་ཚིག་སྟོན་དགོས་ཡོད་ར་དེ། འདོད་པ་ཆུང་བ་དང་ཆོག་ཤེས་པ་ཁོ་ལ་སྦྱར་དགོས་ག་རེ་ཡོད་རེད། དེ་རང་ལ་སྦྱར་དགོས་ད་ཡོད་མ་རེད། གཞན་པ་གི་ངོས་ནས་བལྟས་ན་ཡང་འགྲིག་གི་ཡོད་རེད། མ་དེ་ཐ་ན་ཡང་མ་ རྒན་ལགས་འདི་རྒན་ལགས་ཀྱི་དྲི་བ་དེ་ལ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ག་ས་སེམས་བྱུང་མ་ཆགས་པའི་རང་བཞིན་འདོད་ཆུང་ཆོག་ཤེས་ཟེར་གྱི་འདུག་ཨ། ལགས་སོ་ལགས་སོ། འདི་མ་ཆགས་པའི་རང་བཞིན་ཟེར་གྱི་རིགས་དེ་སེམས་ག་ས་སེམས་བྱུང་ཡོངས་རྫོགས་ལ་སེམས་བྱུང་ཡོད་མཁན་གྱི་ཐམས་ཅད་ལ་ཁྱབ་བསྡད་ཅིག་འདོད་ཆུང་ཆོག་ཤེས་ཟེར་དེ་ཟས་གོས་ངན་ངོན་ཙམ་དང་ཆོས་གོས་ངན་ངོན་ཙམ་དང་གནས་ལྔ་ངན་ངོན་ཙམ་ཞིག་ལབ་འདུག་ཨ། དེ་འདྲའི་རེད་རེད། ཆོས་གོས་ངན་ངོན་དང་གནས་མལ་ངན་ངོན་དང་ཟས་ངན་ངོན་དེ་སེམས་བྱུང་ཡོད་ཚད་ཐམས་ཅད་ལ་ཡོད་དགོས་ཀྱི་རེད་པས། འདི་རྒན་ལགས་དྲི་བ་དེ་ལ་ཡག་པོ་འདུག་ཨ། ལགས་སོ། འདི་དྲི་བ་ཡག་པོ་གཏོང་སོང་། ལགས་སོ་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 ལགས་སོ། ད་དུས་ཚོད་མི་འདུག་དེ་ད་རེས་དམིགས་བསལ་ཅན་དུ་ཁོང་ལ་ཡང་ཅིག་དྲི་བ་ཞིག་བཀོད་ཅིག་ཡ། ཨོ་རྒན་ལགས་ཐུགས་རྗེ་གནང་། ད་བདག་གིས་གཤམ་ལ་མར་དྲི་བ་བརྒྱད་འདྲ་ཅིག་ཡོད་དེ། ད་དེ་ནས་མར་གསུམ་མ་གཏོགས་འགྲོ་ཐུབ་མ་སོང་ཨ། ད་དེ་ནང་ན་ང་ད་ལྟ་རྒན་ལགས་གོ་སྐབས་སྤྲད་ཙང་ངས་གཅིག་རང་གཅིག་སྐད་ཆ་དྲི་ཡ་ཡིན། ད་ལྟ་ཤོག་གྲངས་226ནང་ལོགས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མར་ལུང་འདི་ནང་ལ་འདི་གསུངས་བཞག་འདུག་བ། དེ་ཉིད་ལས་ཟེར། ད་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་གང་ཞིག་ཟེར་ཟུར་དང་པོ་གཅིག་བྱས། གློ་བུར་གྱི་དྲི་མས་རྣམ་པར་བརྟགས་པ་ཟེར། ད་འདི་ང་ལ་དོགས་པ་ཅིག་ག་རེ་སོང་ལབ་ན། དྲི་མ་དང་བཅས་པའི་ཆོས་དབྱིངས་གང་ཞིག་ཟེར་དུས་ཟེར་ནས་ཆོས་དབྱིངས་ཁོ་ན་དྲི་མ་དང་བཅས་པ་ཟེར་ཅིག་ཟུར་དང་པོ་གཅིག་སླེབས་ཟེར་ར། དེ་གཉིས་པ་དེ་ལ་གློ་བུར་གྱི་དྲི་མས་ཟེར་ཏེ་ཡང་གཉིས་པ་དེ་ལ་གློ་བུར་གྱི་དྲི་མས་ཟེར་ནས་ཡང་དྲི་མ་གཉིས་སླེབས་སོང་ར། ད་ངའི་བསམ་ཚུལ་ལ་དེ་ནི་དྲི་མ་དང་བཅས་པའི་ཆོས་དབྱིངས་ཟེར་དུས་ཟེར་ནས་ཆོས་དབྱིངས་སྔ་མ་དེ་ཡང་ན་ནི་རང་བཞིན་ལ་ཞུགས་ངེས་དྲི་མ་ཡིན་ན། ཡང་དེ་རྗེས་སུ་ཡང་གློ་བུར་བའི་མེད་པ་བཟོ་ཚར་ཀྱོག་དེ་ཡིན་ན་ག་འདྲ་ཡིན་ན། གང་ལྟར་འདི་ཅིག་ནས་གསལ་བོ་བཟོ་རོགས་གནང་ཞུ་ཡིན། ད་ང་འདོད་ཞེན་འདྲ་བོ་སླེབས་ཀྱི་འདུག་གསུང་ཡས་གལ་ཆེན་ས་རེད་བ། ལོ་ལོ་ལོ། རེད་བས་དེ། འོ་ད་འདི་ག་རེ་ཡིན་ན་རྒྱུ་མཚན། ག་རེ་གི་རྒྱུ་མཚན། དྲི་མ་དང་བཅས་པ་གང་ཞིག་ཅེས་པའི་གང་ཞིག་གློ་བུར་དྲི་མས་ གང་ཞིག་ཅེས་པའི་ཟུར་དང་པོ་ལ་དྲི་མ་སྦྱར་བ་དེ་དང་། ཟུར་གཉིས་པ་ལ་ཡང་གློ་བུར་བའི་དྲི་མ་ཟེར་ནས་དྲི་མ་གཉིས་སླེབས་སོང་ཨ། ཨོ་ལགས་སོ། འདི་ག་རེ་ཡིན་ན་དྲི་མ་གཉིས་སླེབས་དགོས་འདི། ཡང་ན་ཆོས་དབྱིངས་གང་ཞིག་གློ་བུར་གྱི་དྲི་མས་བརྟགས་པས་ན་སངས་རྒྱས་ཀྱི་ཆོས་ངོ་བོར་འགྱུར་རུང་ཟེར་ན་གོ་རྒྱུ་དེ་སུ་ཨ། ད་དྲི་མ་སྔ་མ་དེ་སྦྱར་དགོས་འདི་རྒྱུ་མཚན་ག་རེ་ཡོད་ན། དེ་ཧ་གོ་མ་སོང་། ལགས་སོ། དེ་ནས་དམ་བཅའ་བ་ལེགས་སྦྱིན་རྡོ་རྗེ་དང་རྟགས་གསལ་བ་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་གཉིས་ལ། དེ་ནས་རྣམ་པ་གཉིས་ཀྱིས་ཁོང་གིས་སྤྱིར་བཏང་ཁོང་ད་ལྟ་བསླབ་པ་མཐར་སོན་མེད་པ་ཡིན་འདུག་ག་ལ། ཧ་ཅང་གི་ཁོང་གིས་དེ་ནས་དེ་ལ་ཡ་དྲི་བ་དྲིས་ལན་གྱི་ལ་ཡག་པོ་གནང་སོང་། མ་ཟད་ཁོང་གིས་ད་ལྟ་རྩོམ་དེ་རིགས་སྐོར་རེད་ཤག་འདི་གཙོ་བོ་ཀུན་མཁྱེན་གོ་རམས་པའི་གསུང་། སྡོམ་གསུམ་དང་འབྲེལ་བའི་གསུང་དང་ཤེར་ཕྱིན་དང་འབྲེལ་བའི་གསུང་། ཡིག་ཆ་གཞིར་བྱས་ནས་རྩོམ་བཞག་པ་ཅིག་རེད་ཤག་ཁོང་ལ་དེ་ཧ་ཅང་གི་རྩོམ་དེ་བསྡུས་བསྡུས་རེད་དེ། ཡིན་ན་ཡང་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བའི་དོན་ལ་བརྩམས་ཡོད་པ་ཡིན་འདུག་ཐུགས་རྗེ་ཆེ་ཞུ་ཡ་དང་། འདི་དྲི་བ་གནང་བ་པོ་ཁོང་གི་ངོས་ནས་དེ་ནི་དྲི་བ་ཕལ་ཆེར་བཞི་གནང་བ་ཡིན་པ་རེད། དཔེ་དམིགས་བསལ་གྱི་དྲི་བ་ཅིག་བཏང་བ་རེད། དེ་དྲི་བ་དེ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་རྣམ་པ་གཉིས་ལ་ཞུ་ཡ་དང་། ད་དེ་སྐར་མ་བཞི་འདུག་ང་དེ་གཅིག་བཤད་དགོས་འདི་ལ། ཁ་སང་གི་དུས་ཚོད་མ་འདང་བའི་དུས་འཕྲོས་ཐུག་ནས་ལོ་ཡིན་ན། བྱམས་ཆོས་སྡེ་ལྔ་བྱམས་པ་མགོན་པོས་མཛད་བཞག་པ་དེ། དེ་གྲུབ་མཐའ་བཞིའི་ནང་ནས་གྲུབ་མཐའ་གང་གི་དབང་དུ་བྱས་པ་ཡིན་ནམ་ཞེ་ན། བྱམས་ཆོས་ཐོག་མཐའ་གཉིས་དབུ་མ་དང་བར་པ་གསུམ། དེ་ནས་སེམས་ཙམ་དུ་འགྲེལ་བར་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་དབྱངས་གཅིག་མགྲིན་གཅིག་ཏུ་ཅི་ལྟར་ཁས་བླངས་གསུངས་པ་ཡིན་པ་རེད། འོ་ན་བྱམས་ལུགས་གཉིས་ཇི་ལྟར་བྱམས་པ་མགོན་པོའི་དེ་ཡིན་འདུག་ག་བཤེས་སྤྲིང་མངོན་རྟོགས་རྒྱན་དེ་རང་ལུགས་ལ་དེ་ནས་དབུ་མའི་གྲུབ་མཐའ་དང་བསྟུན་ནས་བཤད་འགྲོ་གི་ཡོད་རེད། འོ་ན་བྱམས་ལུགས་གཉིས་ཀྱི་མགོན་པོ་བྱམས་པ་དང་ཀླུ་སྒྲུབ་གཉིས་ཀྱི་སྒོམ་པའི་ཚུལ་ལ་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་དེ་ལ་ལྟ་སྟངས་ག་འདྲ་ཅིག་རེད་ལབ་པ་ཡིན་ན། དེ་ས་སྐྱ་པའི་མཁས་པ། གོང་ས་མཆོག་གིས་མཁས་པ་ཞེས་པའི་དཔེར་བརྗོད་བཞག་ས། དེ་མཁན་པོ་རིན་ཆེན་གྱིས་སྦྲང་རྩིའི་འཁོར་ཐག་ནང་ལ་འདི་འདྲ་གསུངས་བཞག་ཅིག་དང་། དེ་ནས་རྒྱ་བོད་གཉིས་སུ་བྱོན་པའི་མཁས་པ་རྣམས་ཀྱིས་བྱམས་ལུགས་གཉིས་ཀྱི་སྒོམ་པ་ལ་མཐུན་དང་མི་མཐུན་གྱི་སྐད་ཆ་རྩ་བ་ནས་བཤད་ཡོད་མ་རེད། ད་སུས་བཤད་པ་རེད་ལབ་པ་ཡིན་ན་ཀུན་མཁྱེན་གོང་ར་རྒྱལ་པོ་བསོད་ནམས་སེང་གེ་ ད་ལྟ་ཤེར་ཕྱིན་གྱི་འགྲེལ་བ་སྐབས་གསུམ་པའི་འགྲེལ་པའི་ཐད་པོད་ཁྱབ་པ་དང་ཁྱབ་པ་གཉིས་འདུག་བཤད་ཡོད་རེད། ཁོང་གིས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། བྱང་ལུགས་གཉིས་ཀྱི་དགོངས་པ་དེ་གཅིག་ཏུ་བསྒྲུབས་ཡོད་རེད། ཁོང་མ་གཏོགས་རྒྱ་བོད་ཀྱི་མཁས་པ་ད་ལྟ་ཡིག་ཆ་བོད་སྐད་དུ་ཡོད་པ་སུ་གཅིག་ཀྱང་དེ་ལ་སྤྱིར་བཏང་གི་གཅིག་ཏུ་བསྒྲུབས་པ་དགག་པ་ལ་སོགས་པ་མ་ཟད་བཏང་སྙོམས་སུ་བྱས་པ་ཙམ་མ་གཏོགས་དེ་ཡོད་མ་རེད། དེ་ཁོང་དེ་གསུངས་འདུག་དེ་རྣམ་པ་ཚོས་གཟིགས་བཞག་ན་དེ་གསལ་པོ་ཐང་གི་རེད་བ། ཡིན་ན་ཡང་དགོས་པའི་དབང་གིས་བྱང་ལུགས་གཉིས་ལ་དེ་དགོངས་པ་མ་མཐུན་པ་ཡོད་རེད། དགོས་པའི་དབང་ཟེར་དུས་སྐབས་ལ་ཐ་སྙད་ཀྱི་དབང་མིང་ཙམ་ལ་མ་མཐུན་པ་རེད་མ་གཏོགས་པ་རྩ་བའི་བྱམས་པ་དང་ཀླུ་སྒྲུབ་གཉིས་ཀྱི་དགོངས་པ་ལ་གཅིག་པ་གཅིག་རྐྱང་ཡང་ཐེབས་ཁྱད་པར་མེད་གསུངས་པ་ཡིན་པ་རེད། དཔེར་ན་དཔེར་བརྗོད་ཀྱིས་མཚོན་པ་ཡིན་ན། བྱང་ལུགས་གཉིས་ཀ་གི་ལུགས་ལ་ཉན་ཐོས་དགྲ་བཅོམ་པའི་རང་རྒྱུད་ཀྱི་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་ཞལ་གྱིས་བཞེས་པ་ཡིན་པ་རེད། གཉིས་ཀ་གི་ལུགས་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཞེས་པའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་གསུངས་བཞག་པ་དེ། དེ་ལྟར་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དེ་རྗེ་བཙུན་བྱམས་པ་མགོན་པོས་ཀྱང་དེ་ག་རང་ཁས་བླངས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་རང་རྒྱུད་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་དེ་ཆོས་ཀྱི་བདག་མེད་དུ་རྟོགས་པ་ཁས་བླངས་ཀྱི་ཡོད་རེད། མིང་ཆོས་ཀྱི་བདག་མེད་རྟོགས་པ་ཐ་སྙད་བརྒྱབ་པ་རེད། བྱམས་པས་དེ་གང་ཟག་གི་བདག་མེད་རྟོགས་པའི་ཡན་ལག་ཏུ་བྱས་པ་རེད་མ་གཏོགས་པ་དེ་ཆོས་ཀྱི་བདག་མེད་རྟོགས་པ་བཤད་ཀྱི་ཡོད་མ་རེད། ད་དེ་ཐ་སྙད་ཁྱད་པར་ལས་སོགས་ཏེ། བྱམས་པ་དང་ཀླུ་སྒྲུབ་གཉིས་ཀ་གི་ལུགས་ལ་ཉན་ཐོས་དགྲ་བཅོམ་པའི་ཕུང་པོ་བདེན་མེད་རྟོགས་མི་རྟོགས་ཟེར་ན་གཉིས་ཀ་གི་ལུགས་ལ་རྟོགས། ཡིན་ན་ཡང་དེ་བདག་མེད་གཉིས་ཀྱི་ནང་ནས་ག་རེ་ཡིན་ཟེར་ལབ་པ་ཡིན་ན། བྱམས་པའི་ལུགས་ལ་ཕུང་པོ་བདེན་མེད་དུ་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པ་རེད་མ་གཏོགས་པ་ཆོས་ཀྱི་བདག་མེད་རྟོགས་པ་ཡིན་ལུགས་བརྩི་གི་མ་རེད། ཐ་སྙད་བཞག་གི་མ་རེད། དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དེ་ཆོས་ཀྱི་བདག་མེད་རྟོགས་པ་ཐ་སྙད་བཤད་ཀྱི་ཡོད་རེད། དེ་རེད། ད་རང་ལུགས་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཞེས་པའི་སྐབས་སུ། བློ་དོན་དམ་བློ་ཡི་སྤྱོད་ཡུལ་མ་རེད། གང་ཡིན་ཟེར་ན་བློ་ཀུན་རྫོབ་པ་ཡིན་པའི་ཕྱིར་ཟེར་བ་ཡིན། ཀུན་རྫོབ་ཀྱི་བློ་དེ་གང་ཡིན་ཟེར་ན་དབུ་མ་འཇུག་པ་ཟླ་བ་གྲགས་པས་གཏི་མུག་རང་བཞིན་བྲལ་ཕྱིར་ཀུན་རྫོབ་སྟེ་ཞེས་པ་དེ་གཏི་མུག་ལ་གོ་དགོས་ཀྱི་ཡོད་རེད། གཏི་མུག་གིས་སྟོང་པ་ཉིད་མཐོང་གི་མ་རེད་ཟེར་གྱི་ཡོད་རེད་མ་གཏོགས་པ་སྤྱིར་བཏང་གི་བློ་ཡིན་ན་གཏི་མུག་ཡིན་པས་ཁྱབ་པ་མེད་པ་ཡིན་འདུག་ག་ལ་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་ཡིན་ཟེར་གྱི་ཡོད་མ་རེད། དེ་རེད། ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ། སྦྱོར་ལམ་གྱི་སྟོང་ཉིད་རྟོགས་པ་ཡིན་དང་སྤྲོས་བྲལ་རྟོགས་པ་ཡིན་ཞེས་པ་དེ་ལ། དེ་ནས་དེ་སྦྱོར་ལམ་ལ་ཡང་རྣལ་འབྱོར་མངོན་སུམ་དང་སྒྲ་འཛིན་གྱི་རྟོག་པ་གཉིས་ཡོད་པ་ཡིན་དུས་སྒྲ་འཛིན་གྱི་རྟོག་པའི་དབང་དུ་བྱས་པ་ཡིན་ན། དེ་སྤྱིར་བཏང་སྤྲོས་བྲལ་རྟོགས་པ་རེད་དེ། ཡིན་ན་ཡང་ས་དང་པོའི་བྱང་ཆུབ་སེམས་དཔའི་སྤྲོས་བྲལ་ཆབས་ཅིག་ཏུ་རྟོགས་པ་དེ་བཞིན་དུ་རྟོགས་པ་མ་རེས་འཇོག་གི་ཚུལ་དུ་རྟོགས་ཀྱི་ཡོད་རེད། འདི་རེད། དེ་ནི་མདོར་ན། སྦྱོར་ལམ་གྱི་མཉམ་གཞག་དེ་ཡིས། སྦྱོར་ལམ་གྱི་མཉམ་གཞག་དེ་ཡིས་སྤྲོས་བྲལ་རྟོགས་པ་ཡིན། ཡིན་ན་ཡང་མཐའ་བཞི་པོ་རེས་འཇོག་ཏུ་བཀག་པའི་སྒོ་ནས་རྟོགས་པ་ཡིན་གྱི་མ་གཏོགས་ས་དང་པོའི་བྱང་ཆུབ་སེམས་དཔའི་ཅིག་ཅར་དུ་རྟོགས་པ་དེ་བཞིན་དུ་རྟོགས་པ་མ་ཡིན། གང་ཡིན་ཟེར་ན་ཁྱོད་རྟོགས་པ་ཡིན་འདུག་ག་ལ། དེ་ཡིན་དུས་མཐའ་དང་པོ་བཀག་ན་གཉིས་པ་བཀག་མི་ཐུབ། གཉིས་པ་བཀག་ན་གསུམ་པ་བཀག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རེས་འཇོག་ཏུ་འགྲོ་དགོས་པ་ཡིན་པའི་ཕྱིར་གསུངས་པ་ཡིན་པ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཚོགས་ཐུན་ལྔ་པའི་གི་ད་གསུང་བཤད་པ་སློབ་དཔོན་ལེགས་བཤད་རྡོ་རྗེ། གཙོ་སྐྱོང་བ་མཁན་པོ་ངག་དབང་བཟོད་པ་ལགས། ཨ་ནི་གླེང་སློང་བ་འབུམ་རམས་པ་ཚུལ་ཁྲིམས་སངས་རྒྱས་ལགས། ཚང་མ་གིས་ཨ་ནི་གསུང་བཤད་གནང་ཡ་འདྲ་བོ་དང་གཙོ་སྐྱོང་གནང་ཡ་འདྲ་བོ་དང་གླེང་སློང་གནང་ཡ་དེ་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།